This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་སྙན་སྒྲོན་ཞུ་ཡི་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་བཙུགས་པའི་སྔོན་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་པའི་རྐྱེན་གྱིས། རླུང་འཕྲིན་རླབས་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་རླབས་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མི། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོས་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཆེ་ཁག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་རླབས་ཐུང་མཚམས་འཇོག་བྱས་ཀྱང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་། ཡུ་ཊུབ། དེ་བཞིན་པོཌ་ཁ་སི་ཊི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོ་ཆུ་ཚོད་6དང་ཕྱེད་ཀ་དམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་འཕྲིས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱི་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྟ་ཕོ་དགོན་གྱིས་གཙོས་སྤྱི་ཏི་ཡུལ་མི་ཚོས་བརྟན་བཞུགས་བསྟར་འབུལ་ཞུས་པ་དང་འབྲེལ། མགོན་པོ་མཆོག་གིས་དད་ལྡན་པ་རྣམས་ལ་སྐྱབས་འགྲོ་དང་གཟུངས་སྔགས་འགའི་བཟླས་ལུང་གི་ཆོས་འབྲེལ་མཛད་པ་དང་། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་སློབ་གླིང་དུ་འཛུལ་ཞུགས་མཁན་བླ་སྤྲུལ་ཚོས་ཁ་བྲལ་ལ་ངོ་རྒོལ་དགོས་པའི་ཆ་རྐྱེན་བཏོན་པ་བཅས་ལས་རིམ་དང་གསར་འགྱུར་ཁག་རིམ་པས་སྙན་སྒྲོན་ཞུ་ཡི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྟ་ཕོ་དགོན་གྱིས་གཙོས་སྤྱི་ཏི་ཡུལ་མི་ཚོས་བརྟན་བཞུགས་བསྟར་འབུལ་ཞུས་པ་དང་འབྲེལ། མགོན་པོ་མཆོག་གིས་དད་ལྡན་པ་རྣམས་ལ་སྐྱབས་འགྲོ་དང་གཟུངས་སྔགས་འགའི་བཟླས་ལུང་གི་ཆོས་འབྲེལ་མཛད་ཡོད་པའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧི་མ་ཅལ་མངའ་སྡེ་གི་རྟ་ཕོ་དགོན་པ་གི་ལྷ་སྡེ་མི་སྡེ་ཡོངས་ཀྱིས་བརྟན་བཞུགས་བསྟར་འབུལ་གནང་སྐབས། འདོན་པ་བཏོན་པ་དང་སྨོན་ལམ་བརྒྱབ་བསྡད་པ་ཙམ་མིན་པར། སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་གལ་ཆེན་པོ་ཡིན་པ་གི་སྐོར་བཀའ་སྩལ་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ཧི་མ་ཅལ་མངའ་སྡེ་གི་སྤི་ཏི་རྫོང་ཁོངས་ཀྱི་རྟ་ཕོ་དགོན་པ་གི་ལྷ་སྡེ་མི་སྡེ་ཡོངས་ཀྱི་ཐོག་ནས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་4པ་གི་ཚེས་པ་10གི་ཉི་མ་བརྟན་བཞུགས་བསྡུས་པ་ཟིག་བསྟར་འབུལ་གནང་བ་གི་སྟེང་། བོད་མིའི་དབུ་ཁྲིད་༸གོང་ས་མཆོག་ནས་ཁྱེད་ཚོ་ཚང་མ་དད་པ་དང་གུས་པ་ཞེན་ཁོག་གཡོ་བ་མེད་པར། རྒྱལ་བ་རིན་པོ་ཆེར་སེམས་ཐག་ཧ་ཅང་ཉེ་བོ་ཡོང་གི་ཡོད་པ་དང་། ངོས་ལ་ཆ་བཞག་ནའང་སྤི་ཏི་གི་ཡུལ་མི་ཚོ་ལ་སེམས་ཐག་ཉེ་བོ་ཡོད་ཅིང་། ངོས་ཀྱིས་ཆུང་ཆུང་གི་སྐབས་ནས་དཔེ་ཆ་བལྟས་ཏེ་ཆོས་གྲོགས་ཚོ་ཐུག་དུས་འགྲེལ་བཤད་དཔྱིས་ཕྱིན་པ་བརྒྱབ་ཐུབ་ཀྱི་ཡོད་པས། རྒྱ་གར་ནུབ་རྒྱུད་དུ་བསྡད་དེ་ཡུལ་མི་ཚོར་དད་ཞེན་ཤུགས་ཆེ་ཡོད་པ་གི་ཐོག་ཆོས་ཀྱི་གནས་ཚུལ་རྣམས་འགྲེལ་བཤད་སྐབས། སེམས་ཀྱི་གཏིང་ནས་ཡིད་དུ་གཡོ་འགུལ་ཐེབས་ཏེ་ཧ་ཅང་ཡག་པོ་འདུག་པས། ད་ལྟ་གི་བར་ཁྱེད་ཚོ་ཚང་མས་ཧུར་ཐག་གིས་སངས་རྒྱས་ཀྱི་ཆོས་ལ་དོ་སྣང་བྱས་པ་རེད། གལ་ཆེ་བ་ནི་འདོན་པ་བཏོན་པ་དང་སྨོན་ལམ་བརྒྱབ་བསྡད་པ་ཙམ་མིན་པར། སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱེད་རྒྱུ་ཧ་ཅང་གལ་ཆེན་རེད་ཅེས་ལམ་སྟོན་ཕེབས་འདུག། བྱས་ཙང་ཨེ་ནི་ཨ་ད་བས་ནི་ཡ་ཁྱེད་རང་ཚང་མ་ལོ་ཧུར་ཐག་པ་དང་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད། ད་གལ་ཆེ་དེ་སངས་རྒྱས་པའི་ཆོས་ཅིག་གི་འདོན་པ་འདོན་བསྡད་ཡ་རབ་ཅིག་དང་སྨོན་ལམ་རྒྱབ་བསྡད་ཡ་རབ་ཅིག་གོ་མ་ཡིན་པ་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ཡིན་པ་ཏོག་ཙམ་ཕ་གིར་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོས་དེ་ཆོས་ཀྱི་རྣམ་གཞག་རུ་དེ་ཅིག་ཏོག་ཙམ་ཤེས་བྱས་ཨེ་ནི་ཆོས་ལ་དད་པ་ཞིག་སླེབས་ཡོང་དུས་ཁོ་དད་པ་དེ་ཤེས་རབ་དང་རྗེས་སུ་མཐུན་པ་ཅིག་གི་ཞིག་དད་པ་ཞིག་ཡིན་དུས་ཙང་ནས་ཁོ་ཞེ་པོ་ཅིག་གི་སྤུས་དག་པོ་དང་བརྟན་པོ་རེད་ཤག། དངོས་གནས་དྲང་གནས་ཀྱི་བརྟན་བཞུགས་བྱས་ནས་འདོན་པ་དཔེ་བདུན་ཕྲག་བདུན་ཕྲག་བྱས་ནས་བཏོན་པ་དང་སྙིང་ཁུང་རུས་པའི་གཏིང་ནས་དགའ་སྤྲོ་ཆེན་པོའི་ཐོག་ནས་ཅིག་སེམས་ཐག་ཉེ་བོ་བྱས་བསྡད་པ་འདི་ད་བརྟན་བཞུགས་ངོ་མ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་འདི་ཁྱེད་རང་ཚོ་དེ་རེད། ཆེད་མངགས་འཛོམས་བྱས་ཨེ་ནི་བརྟན་བཞུགས་ཕུལ་བྱས་འདུག་ས་རེད། དངོས་གནས་དྲང་གནས་ང་རང་སྒེར་ལ་ཆ་བཞག་ནས་ཅིག་ཁྱེད་རང་ཚོའི་ཡུལ་པ་ཚོས་དངོས་གནས་དྲང་གནས་ཀྱི་དགའ་ཞེན་ པའི་ཤུགས་དྲག་དང་ལྡན་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚེ་རིང་པོ་ཡོང་ཡག་གི་སྨོན་ལམ་རྒྱབ་ཡག་དེ་ང་རང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། སྤི་ཏི་རྫོང་གི་རྟ་ཕོ་དགོན་པ་གི་ཁྱབ་ཁོངས་ཀྱི་ལག་རི་དང་རྟ་ཕོ་སྤོ་བཅས་གྲོང་ཚོ་ཁག་གསུམ་ནས་སེར་སྐྱ་ཕོ་མོ་1000་ལྷག་ཆེད་དུ་བརྟན་བཞུགས་གནང་བར་བཅར་ཡོད་སྟབས། ཁོང་ཚོ་ལ་གོང་ས་མཆོག་ནས་སྐྱབས་འགྲོ་སེམས་བསྐྱེད་དང་སྤྱན་རས་གཟིགས། སྟོན་པ་ཐུབ་པའི་དབང་པོ་དང་གུ་རུ་རིན་པོ་ཆེ་སོགས་ཀྱི་གཟུངས་སྔགས་ལྗགས་ལུང་ཆོས་འབྲེལ་ཀྱང་སྩལ་ཡོད་པར་བརྟེན། རྟ་ཕོ་དགོན་པ་གི་གསེར་ཁང་མཚན་ཞབས་རིན་པོ་ཆེ་མཆོག་ནས། རྒྱལ་བ་རིན་པོ་ཆེ་སྤི་ཏི་ཁུལ་དུ་ཐེངས་མ་བདུན་ལ་ཆིབས་བསྒྱུར་གྱིས་དུས་འཁོར་དབང་ཆེན་ཐེངས་མ་གསུམ་སྩལ་ཡོད་པ་དང་། རྒྱལ་བའི་བཀའ་སློབ་ལམ་སྟོན་གཞིར་བཟུང་དགོན་པ་གི་ངོས་ནས་སློབ་གྲྭ་ཟིག་བཙུགས་པ་དེ། ན་ནིང་ལོ་ངོ་ཧྲིལ་བོ་25་འཁོར་བ་དང་བསྟུན་ད་རེས་རྒྱལ་བ་རིན་པོ་ཆེར་བཀའ་དྲིན་རྗེས་དྲན་དང་། དགུང་ལོ་90འི་གོ་སྟོན་བཅས་ལ་བཀྲ་ཤིས་རྟེན་འབྲེལ་དང་སྐུ་ཚེ་ཞབས་བརྟན་དུ་བརྟན་བཞུགས་ཕུལ་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ཨ་ནི་ལྷག་པར་དུ་གཅིག་གིས་ང་རང་ཚོའི་ཧི་མ་ལ་ཡའི་རི་རྒྱུད་དེ་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དང་ཚང་མ་ལོ་གཅིག་པ་གཅིག་རྐྱང་རེད་པ། འདི་ཡིན་དུས་ཙམ་པས་ད་ད་ལན་ང་ཚོ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཡག་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྔ་ཕྱི་བར་གསུམ་ཕེབས་པ་ནང་བཞིན་ང་ཚོའི་གི་གང་ཐུབ་ཅི་ཐུབ་འདྲ་ཅིག་ཞུས་བྱས་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་མར་བཅར་བྱས་ད་ལན་སྐུ་དགུང་ལོ་90་ཕེབས་པའི་གི་ཨ་ནི་སྐུའི་གི་དགུང་སྟོན་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་113་བཞུགས་ཡས་ཀྱི་ཨ་ནི་གཅིག་གི་རྟེན་འབྲེལ་དང་རྟགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་རང་ཉིད་ལ་ཡང་རྟགས་དང་མཚན་མ་འདུག་སེ་ཡོང་གི་འདུག་ཟེར་བྱས་བཀའ་སློབ་ཕེབས་པ་ནང་བཞིན་བྱས་ང་རང་ཚོས་ཀྱི་ཨ་ནི་དེ་བཞིན་དུ་བཞུགས་རོགས་བྱེད་ཟེར་བྱས་ཞུས་པ་ཡིན། ཨ་ནི་ད་གིན་ཁྱེད་རང་ཚོས་གཟིགས་ཡོད་རེད། ཨ་ནི་བས་ང་ཚོ་ཚང་མ་ལོ་དམ་ཚིག་གཙང་མ་ཞེ་དྲག་རེད། དེ་ཡིན་དུས་ཙམ་པས་ཞལ་ཤོག་དང་སྦྲགས་བྱས་ཨ་ནི་ཆོ་ག་རྒྱུན་རིང་པོ་དེ་འདྲའི་བཏང་མ་བཏང་ཞེ་དྲག་ཁྱད་པར་གང་ཡང་མི་འདུག་སྟེ། ཡིན་ནའི་དམ་ཚིག་གཙང་མ་ཅིག་ཡིན་པ་ཡིན་ན་ཨ་ནི་ད་ག་རང་གི་འགྲིག་འདུག་ཟེར་བྱས་བཀའ་གནང་བ་ནང་བཞིན་བྱས་བྱས་ང་ཚོ་ད་འདུག་སེ་བྱས་བྱས་ད་ལན་བརྟན་བཞུགས་དང་ཨ་ནི་ཆོས་འབྲེལ་དང་ཨ་ནི་ད་གང་ཅི་མདོར་བསྡུས་ཅིག་ཞུས་པ་ཡིན་ན་དེ་རིང་ང་ཚོ་ལ་སྐལ་བ་བཟང་བ་ཅིག་ཨ་ཡོད་བསམ་བསམ་འདྲ་ཅིག་དེ་འདྲས་ཀྱི་ཚོར་བ་འདྲ་ཅིག་བྱུང་སོང་ཞུ་ཡ་ཡིན། སྤི་ཏི་ནས་ཡིན་པ་བགྲེས་སོང་ཚེ་རིང་ཆོས་གྲགས་ལགས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་བརྟན་དུ་ང་ཚོས་སྨོན་ལམ་བཏབ་པ་དང་། ལྷོད་ལྷོད་ཀྱིས་མཇལ་རྒྱུ་བྱུང་བར་ཧ་ཅང་སྐལ་བ་བཟང་བོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། དེ་རིང་མི་མང་ཚོ་གིས་དཔེ་མི་སྲིད་དགའ་བསྡད་ཀྱི་འདུག་ད་དཔེ་ནང་མི་འདི་དགའ་སོང་རེད་བ། ད་དུས་རྒྱུན་འདི་འདྲའི་ལྷོད་ལྷོད་ཅན་མཇལ་ཡ་དུས་ཚོད་རག་གི་ཡོད་མ་རེད་བ། དེ་རིང་སྐལ་བ་བཟང་པོ་ཞེ་པོ་བྱུང་སོང་ལགས་སོ། ཐུགས་རྗེ་ཆེ་གནང་ནས་ལགས་སོ་ལགས་སོ་ལགས་སོ། ཡང་རྟ་ཕོ་གི་ཡུལ་མི་བསོད་ནམས་ཆོས་སྒྲོན་ལགས་ནས་ཀྱང་སྔོན་མ་གོང་ས་མཆོག་ལ་ལན་མང་མཇལ་མྱོང་སྟེ། ད་ཐེངས་བརྟན་བཞུགས་དང་ཆབས་ཅིག་མཇལ་བར་སེམས་ལ་ཚོར་བ་མི་འདྲ་བ་ཟིག་འདུག་པས། ཚང་མས་མིག་ཆུ་འདོན་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ང་ཚོ་མི་རྒན་པ་རོ་ཆ་བཞག་ན་དགའ་སྤྲོ་ཡོད་བྱུང་ར་མིག་ཆུ་ཐོན་གྱི་དང་ང་ཚོ་རོགས་པ་ཨང་ཙམ་མིག་ཨང་ཙམ་མིག་ཆུ་དང་འདི་རེད་ཤག་མང་ཆེ་བ་ནི་དགོངས་སེལ་བྱེད་དུས་རང་སེམས་ཡང་མིག་ཆུ་ཐོན་ལི་དང་ཚང་མས་འགྲོ་དགའ་ར་རེད་ཤག། བདེ་སྐྱིད་སྒྲོལ་མ་ལགས་ནས་རྒྱལ་བ་རིན་པོ་ཆེར་མཇལ་དགོས་སྙམ་བཞིན་དུ་ཡུན་རིང་ཕྱིན་ཏེ་དེ་རིང་གཞི་ནས་མཇལ་སྐལ་ལྡན་པར། སེམས་ནང་ཧ་ཅང་སྤྲོ་སྣང་འདུག་ཅེས་འགྲེལ་བརྗོད་གནང་གི་འདུག། མི་རང་མི་དེ་དུས་ཚོད་མང་པོ་ནས་སོ་ལ་རྒྱལ་བ་རིན་པོ་ཆེ་མཇལ་ཡིན་མཇལ་ཡིན་བསམ་བློ་མང་པོ་འདུག་ཟེར་ན་མཇལ་ན་དེ་རིང་མ་ནས་དུས་ཚོད་ཐོབ་མ་སོང་། དེ་རིང་དུས་ཚོད་དཔེ་ཡག་པོ་ཐོབ་སོང་། དེ་རིང་མཇལ་ཁ་དཔེ་ཡག་པོ་བྱུང་། སེམས་ལ་མི་རང་དགའ་བོ་བྱུང་། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ལ་ཧོར་དང་སྤི་ཏི་རྫོང་ཁོངས་སུ་མངའ་སྡེ་དེ་གི་རྫོང་ཁག་གཞན་ཁག་ཅིག་དང་འདྲ་བར། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རྗེས་སུ་འཇུག་པ་གི་བོད་དང་ཆོས་དང་རིག་གཞུང་གཅིག་མཚུངས་ཡིན་པ། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་མང་པོ་གནས་སྡོད་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་སློབ་གླིང་དུ་འཛུལ་ཞུགས་མཁན་བླ་སྤྲུལ་ཚོས་ཁ་བྲལ་ལ་ངོ་རྒོལ་དགོས་པའི་ཆ་རྐྱེན་བཏོན་པའི་སྐོར་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཕྱི་ཟླ་4་པའི་ཚེས་2་ཉིན་རྒྱ་ནག་གཞུང་གིས་བཅད་བགོས་བྱས་པའི་ཟི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་དུ་ཡོད་པ། ཟི་ཁྲོན་ཞིང་ཆེན་བོད་བརྒྱུད་ནང་བསྟན་སློབ་གླིང་ཞེས་པའི་སློབ་མ་གསར་ཞུགས་ཀྱི་གསལ་བསྒྲགས་ཟེར་བ་ཞིག་སྤེལ་བའི་ནང་། འཛུལ་ཞུགས་བྱེད་མཁན་ཚོས་རྒྱ་ནག་གུང་ཁྲན་ཏང་ལ་བརྩི་བཀུར་དང་རྒྱལ་ཁབ་ཁ་བྲལ་ལ་ངོ་རྒོལ་བྱེད་དགོས་པའི་ཆ་རྐྱེན་བཏོན་ཡོད་པ་དང་། སྤེན་དུ་གནས་སྡོད་བོད་མི་སྒྲིག་འཛུགས་ཀྱི་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་དང་བོད་རྒྱའི་གནད་དོན་དབྱེ་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ཚོ་བསྡུ་སྐོང་གིས་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་ཐབས་ཆེད་ཡིན་པ་ལས། བོད་ཀྱི་ཆོས་དང་རིག་གཞུང་ཆེད་མི་སྣ་གསོ་སྐྱོང་དམིགས་ཡུལ་རྩ་བ་ནས་མིན་པར་ངོས་འཛིན་གནང་གི་ཡོད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དེ་འབྲེལ་ཟི་ཁྲོན་ཞིང་ཆེན་བོད་བརྒྱུད་ནང་བསྟན་སློབ་གླིང་གི་གསལ་བསྒྲགས་ནང་། སློབ་གྲྭ་དེར་རྒྱུགས་ཞུགས་མཁན་ཚོས་འཛུལ་ཞུགས་བྱས་པར་ཁྲིམས་འགལ་གྱི་ལས་ཀ་རིགས་བྱས་མེད་པའི་ས་གནས་རྫོང་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་བརྒྱུད་ནས་ཐོ་འགོད་དགོས་པ་དང་། འཛུལ་ཞུགས་བྱེད་པར་ཆ་རྐྱེན་གཙོ་བོ་ཆབ་སྲིད་ཀྱི་ཐད་ནས་རྒྱ་ནག་དམར་ཤོག་ཚོགས་པའི་གུང་ཁྲན་ཏང་གི་འགོ་ཁྲིད་ལ་བརྩི་བཀུར་དང་། སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལ་དགའ་ཞེན། མེས་རྒྱལ་གཅིག་གྱུར་ལ་སྲུང་སྐྱོབ། མི་རིགས་མཐུན་སྒྲིལ་ལ་ཤུགས་བརྒྱབ་པ། རྒྱལ་ཁབ་ཁ་བྲལ་ངོ་རྒོལ་བྱེད་དགོས་པ་བཅས་བཤད་ཡོད་པ་དང་། ཡང་སངས་རྒྱས་སྐྱབས་ལགས་ནས་མུ་མཐུད་རྒྱ་ནག་གཞུང་གིས་བོད་ཀྱི་དགོན་པ་དང་སློབ་གྲྭ་གཙོས་རིག་གཞུང་ལྟེ་གནས་ཁང་དུ་ངེས་པར་དུ་ཁ་བྲལ་ངོ་རྒོལ་དགོས་པའི་ཆ་རྐྱེན་འདོན་བཞིན་པ་ནི་དམར་ཤོག་ཚོགས་པས་བོད་ལ་དབང་བསྒྱུར་སྲ་བརྟན་བཟོ་ཐབས་ཆེད་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ཟི་ཁྲོན་བོད་བརྒྱུད་ནང་བསྟན་སློབ་གླིང་ནི་ཕྱི་ལོ་1984་ལོར་ཟི་ཁྲོན་ཞིང་ཆེན་མི་དམངས་སྲིད་གཞུང་ཟེར་བས་དཀར་མཛེས་ཁུལ་དུ་ཆེད་འཛུགས་གནང་ཞིང་། ཕྱི་ལོ་2017་ལོར་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་དུ་གནས་སྤོས་བྱས་ཡོད་པ་དང་། སློབ་གླིང་དེ་བཞིན་ཐོག་མར་འཛུགས་སྐྲུན་ཐད་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་འབད་བརྩོན་ཤུགས་ཆེར་གནང་འདུག་ལ། སློབ་གྲྭ་དེའི་ངོ་སྤྲོད་ནང་ད་ལྟའི་ཆར་སློབ་གྲྭ་དེར་ནང་བསྟན་གཞུང་ལུགས་སློབ་ཁྲིད་དགེ་རྒན་ལ་གྲུབ་མཐའ་མི་འདྲ་བའི་མཁན་པོ་དགུ་དང་། རིག་གནས་སློབ་ཁྲིད་གནང་མཁན་དགེ་རྒན་16་ཡོད་ཅེས་བཀོད་ཡོད་ན་ཡང་། སློབ་ཚན་ཐད་ནང་རིག་གི་སློབ་ཚན་གཙོ་བོ་ནི་ཚད་མ་རྣམ་འགྲེལ་དང་ཕར་ཕྱིན་མངོན་རྟོགས་རྒྱན། དབུ་མ་འཇུག་པ་གསུམ་ལས་མེད་པར། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་དུས་རབས་གསར་པའི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་དགོངས་དོན་སྤྱི་བཤད། རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་རྨང་གཞི་ཤེས་བྱ། རྒྱ་ནག་གི་ཆོས་ལུགས་ལས་དོན་སྲོལ་ཡིག་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་གཞུང་ལུགས་སྤྱི་བཤད་དང་། རྒྱ་ནག་གི་ཉེ་རབས་ལོ་རྒྱུས་དང་དེང་རབས་ལོ་རྒྱུས་སོགས་གཙོ་ཆེར་སློབ་ཁྲིད་བྱེད་བཞིན་ཡོད་པ་སོགས་བཀོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་སྤྲུལ་སྐུ་ཧུན་ཀར་རྡོ་རྗེ་མཆོག་གི་དགོན་གྲོང་གཉིས་སུ་དགོངས་རྫོགས་མཆོད་འབུལ་མི་ཆོག་པ་སོགས་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པའི་སྐོར། གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། དེ་ཡང་ཕྱི་ཟླ་4་པའི་ཚེས་2་ཉིན་རྒྱ་ནག་གཞུང་འབྲེལ་མི་སྣས་མགོ་ལོག་དགའ་བདེ་རྫོང་ལུང་ངུར་དགོན་པའི་དགོན་བདག་སྤྲུལ་སྐུ་ཧུན་ཀར་རྡོ་རྗེ་མཆོག་འདས་གྲོངས་ཟིན་སྐོར་བཤད་པ་ནས་བཟུང་། རྒྱ་ནག་གཞུང་འབྲེལ་མགོ་ལོག་ཁུལ་དང་དགའ་བདེ་རྫོང་གི་ཉེན་རྟོག་པ་སོགས་མཉམ་འབྲེལ་ངང་གྲོང་གཉིས་སུ་ཞིབ་བཤེར་དམ་དྲག་གིས་ལུང་ངུར་དགོན་དུ་དགོངས་རྫོགས་མཆོད་འབུལ་མངོན་གསལ་དོད་པོ་བྱེད་བཅུག་གི་མེད་པ་མ་ཟད། སྤྲུལ་སྐུ་ཧུན་ཀར་རྡོ་རྗེ་མཆོག་གི་དགོན་པའི་སློབ་གྲྭའི་ངོས་ནས་རིན་པོ་ཆེའི་སྐུ་པར་བཤམས་ནས་དགོངས་རྫོགས་མྱ་ངན་འདས་མཆོད་བྱེད་གྲབས་སྐབས། རྒྱ་ནག་གཞུང་འབྲེལ་མི་སྣ་ཡོང་སྟེ་པར་རིས་སོགས་ཐང་དུ་གཡུགས་ཏེ། སྲིད་གཞུང་གི་ཆོག་མཆན་མེད་པར་ཆོས་ལུགས་བྱེད་སྒོ་སོགས་གང་ཡང་གཉེར་མི་ཆོག་པའི་བཙན་ཐབས་བྱེད་བཞིན་ཡོད་པ། བོད་ཕྱི་ནང་གཉིས་ཀྱི་འབྲེལ་ཡོད་བོད་མི་གསུམ་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་འབྲེལ་ཡོད་ཅིག་ནས་མུ་མཐུད་བརྗོད་དོན་ལ། ད་ལྟའི་ཆར་བོད་ནང་ནས་ཐབས་ཤེས་འདྲ་མིན་བརྒྱུད་ཕྱིར་ཕ་ཡུལ་དུ་འབྲེལ་བ་བྱེད་ཐབས་བྱེད་བཞིན་ཡོད་པ་ལས། མི་མང་རེ་རེའི་རྒྱབ་ཏུ་རྒྱ་ནག་གཞུང་གིས་ཞིབ་བཤེར་བྱས་ཏེ་ཡོད་སྟབས། གནས་ཚུལ་རྒྱུས་ལོན་ཧ་ཅང་དཀའ་ལས་ཁག་པོ་ཡོད་པ་དང་། རྒྱ་ནག་གཞུང་འབྲེལ་དགའ་བདེ་རྫོང་གི་ས་གནས་ཀྱི་ཡུལ་ཚོ་དང་སྡེ་བའི་འགོ་ཁྲིད་ཚོར་བཀོད་ཁྱབ་བཏང་སྟེ། སྤྲུལ་སྐུ་ཧུན་ཀར་རྡོ་རྗེ་མཆོག་དང་འབྲེལ་བའི་པར་རིས་དང་གནས་ཚུལ་རིགས་དྲ་ལམ་དུ་རྩ་ནས་བརྒྱུད་སྐུར་བྱེད་མི་ཆོག་པ་དང་། སྲིད་གཞུང་གིས་དང་ཐོག་ལུང་ངུར་དགོན་ལ་དགོངས་རྫོགས་མཆོད་འབུལ་ཚོགས་ཆོག་སྐོར་བརྗོད་ཡོད་ན་ཡང་། མི་མང་འདུ་འཛོམས་ཤུགས་ཆེ་ཡོང་རྒྱུར་དོགས་ནས་གློ་བུར་དུ་བཀག་འགོག་དང་། དགོན་པའི་འབྲེལ་ཡོད་ཚོར་རྣམ་པ་མཚོན་ཐབས་ཙམ་གྱིས་མཆོད་འབུལ་བྱེད་བཅུག་པའི་ཆོག་མཆན་ཙམ་སྤྲད་ཡོད་ན་ཡང་། དགོན་གྲོང་གཉིས་སུ་ཉེན་རྟོག་པས་ཉིན་མཚན་བྱས་ཏེ་སྐོར་སྲུང་བྱས་ཏེ་ཡོད་པ་འགྲེལ་བརྗོད་གནང་གི་འདུག་སྤྲུལ་སྐུ་ཧུན་ཀར་རྡོ་རྗེ་མཆོག་ནི་ཟླ་3་པའི་ཚེས་25་ཉིན་ཐའེ་ཝན་གྱི་སའེ་གོན་གྲོང་ཁྱེར་དུ་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་དང་ཐའེ་ཝན་གྱི་ཉེན་རྟོག་པས་འཛིན་བཟུང་བཀག་ཉར་གྱིས་ཉིན་ཤས་རྗེས། སྤྱི་ཟླ་3་པའི་ཚེས་28་ཉིན་གློ་བུར་དུ་རྒྱུ་རྐྱེན་གསལ་བཤད་མེད་པར་སྐུ་གྲོངས་པའི་གནས་ཚུལ་རྒྱ་ནག་གཞུང་གིས་བརྡ་ལན་སྤྲད་ཡོད་པ་བཞིན། ཨ་མྱེས་རྨ་ཆེན་རིག་གཞུང་གཅེས་སྐྱོང་ཁང་གི་འགན་འཛིན་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཉམས་ཞིབ་པ། སྤྲུལ་སྐུ་ཧུན་ཀར་རྡོ་རྗེ་མཆོག་སྐུ་གྲོངས་པའི་གནད་དོན་འདི་དང་འབྲེལ་བའི་གནས་ཚུལ་བསྡུ་རུབ་པ་མཁན་པོ་འཇུ་བསྟན་སྐྱོང་ལགས་ནས། ད་ལྟའི་ཆར་རྒྱ་ནག་གཞུང་གིས་སྤྲུལ་སྐུའི་སྐུ་ཕུང་ཆེད་རྒྱ་ནག་གཞུང་འབྲེལ་མི་སྣ་དྲུག་དང་། ལུང་ངུར་དགོན་པའི་དགེ་འདུན་པ་ལྔ་བཅས་ཐའེ་ཝན་དུ་འབྱོར་ཡོད་པ་བཞིན། དེ་རིང་ཕྱི་ཚེས་9་ཉིན་ད་དུང་དགེ་འདུན་པ་ཚོར་སྤྲུལ་སྐུའི་སྐུ་ཕུང་ལ་ལྟ་བཅུག་མེད་པ་དང་། བསྔོ་སྨོན་སོགས་ཀྱི་སྐྱབས་འཇུག་ཞུས་ཡོད་པ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཕྱི་ལོ་1969་ལོར་མདོ་སྨད་མགོ་ལོག་གི་དགའ་བདེ་རྫོང་དུ་འཁྲུངས་པའི་མཆོག་སྤྲུལ་རིན་པོ་ཆེ་ཧུན་ཀར་རྡོ་རྗེ་མཆོག་ནི། སྒྱུ་རྩལ་དང་རྩོམ་རིག་ཆོས་ལུགས་སྐད་ཡིག་སོགས་ལ་མཁྱེན་རྒྱ་ཡངས་ཤིང་། གསུང་རྩོམ་པོད་20་ལྷག་ཡོད་པའི་མཁས་པ་ཆེན་པོ་ཞིག་ཡིན་པ་མ་ཟད། དཔེ་མཛོད་ཁང་དང་སྨན་ཁང་། སློབ་གྲྭ། དགོན་སྡེ་གྲྭ་ཚང་བཅས་སྐྱོང་གསར་འཛུགས་གནང་སྟེ། སྤྱི་ཚོགས་ལ་ཕན་བདེ་བསྐྲུན་པ་དང་། དུས་འཁོར་དབང་ཆེན་ལན་མང་གནང་སྟེ། སློབ་མ་ཁྲི་ཕྲག་དུ་མ་ཡོད་པའི་བོད་ནང་ཤུགས་རྐྱེན་ཧ་ཅང་ཆེན་པོ་དང་། བོད་མིའི་བདེ་སྡུག་དང་བོད་ཀྱི་རིག་གཞུང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐད་རྒྱུན་སྐུ་ངལ་མངོན་གསལ་དོད་པོ་སྐྱོན་མཁན་གྱི་ཤུགས་རྐྱེན་ཆེ་བའི་མི་སྣ་ཞིག་ཆགས་ཡོད་པ་རེད། ཐེངས་འདིར་ཁོང་གློ་བུར་དུ་འདས་གྲོངས་སུ་ཕྱིན་པའི་གནད་དོན་དང་འབྲེལ། བོད་མིའི་སྒྲིག་འཛུགས་དང་མདོ་སྨད་དབུས་རྒྱུན་གཙོས་འབྲེལ་ཡོད་མང་དག་ཅིག་ནས། རྒྱ་ནག་གཞུང་དང་ཐའེ་ཝན་གཞུང་གིས་འགན་འཁུར་དགོས་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་རྒྱ་ནག་དང་ཐའེ་ཝན་གཞུང་གི་བྱ་སྤྱོད་དེར་ངོ་རྒོལ་དང་། གཞུང་དེ་གཉིས་ཀར་འགན་ཡོད་པའི་སྤྲུལ་སྐུ་ཧུན་ཀར་རྡོ་རྗེ་མཆོག་འཛིན་བཟུང་དང་། རྐྱེན་འདས་ཀྱི་སྔ་ཕྱིའི་གནས་ཚུལ་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། བོད་དོན་དང་འབྲེལ་བའི་གཞུང་འབྲེལ་མིན་པའི་ཚོགས་པ་བདུན་ནས་མཆོག་སྤྲུལ་ཧུན་ཀར་རྡོ་རྗེ་མཆོག་གི་གྲོངས་རྐྱེན་གསལ་སྟོན་དགོས་པའི་མཉམ་འབྲེལ་བསྒྲགས་གཏམ་སྤེལ་བའི་སྐོར། གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཉེ་ལམ་ཟླ་བ་3་པའི་ཚེས་29་ཉིན་མགོ་ལོག་དགའ་བདེ་རྫོང་ལུང་སྔོན་དགོན་པའི་དགོན་བདག་སྤྲུལ་སྐུ་ཧུན་ཀར་རྡོ་རྗེ་མཆོག་ཝེད་ནམ་རྒྱལ་ཁབ་ཏུ་གློ་བུར་སྐུ་གཤེགས་པའི་གནས་ཚུལ་ཐོན་པར། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བདུན་ཐུན་མོང་ནས་དམ་པ་དེ་ཉིད་ཝེད་ནམ་དུ་སྐུ་གཤེགས་པའི་རྐྱེན་གང་ཡིན་གསལ་བཤད་དགོས་པའི་འབོད་སྐུལ་གྱི་བསྒྲགས་གཏམ་སྤེལ་འདུག་དེ་ཡང་སྤྲུལ་སྐུ་ཧུན་ཀར་རྡོ་རྗེ་མཆོག་ཕྱི་ཟླ་3་པའི་ཚེས་25་ཉིན་ ཝེད་ནམ་གྱི་སའེ་གོན་གྲོང་ཁྱེར་དུ་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་དང་ཝེད་ནམ་གྱི་ཉེན་རྟོག་པས་འཛིན་བཟུང་བཀག་ཉར་གྱིས་ཉིན་ཤས་རྗེས་ཕྱི་ཟླ་3པའི་ཚེས་28ཉིན་གློ་བུར་དུ་རྒྱུ་རྐྱེན་གསལ་བཤད་གང་ཡང་མེད་པར་སྐུ་གྲོངས་པའི་གནས་ཚུལ་བརྡ་ལན་སྤྲད་ཡོད་པ་ཙམ་ལས། རིན་པོ་ཆེ་གྲོངས་རྐྱེན་ཇི་ཡིན་ཞིབ་ཕྲའི་གསལ་བཤད་བྱས་མེད་པར། སྤྱི་ཟླ་4པའི་ཚེས་9ཉིན་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བདུན་ཐུན་མོང་གིས་བསྒྲགས་གཏམ་ཞིག་སྤེལ་ཏེ། ཝེད་ནམ་གཞུང་ངོས་ནས་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གྲོངས་རྐྱེན་གང་ཡིན་མིན་ཐད་སྐུ་ཕུང་ལ་བརྟག་ཞིབ་ཀྱིས་ཕྱི་གསལ་ནང་གསལ་བཟོ་དགོས་པ་མ་ཟད། ཞིང་གཤེགས་དམ་པ་དེ་ཉིད་ཀྱི་སྐུ་ཕུང་ལྟོ་ཆས་ནང་མི་ལ་རྩིས་སྤྲོད་དགོས་པའི་འབོད་སྐུལ་གནང་འདུག། མཉམ་འབྲེལ་བསྒྲགས་གཏམ་དེའི་ནང་དུ་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་བདུན་གྱིས་དོན་ཚན་བཞི་གསལ་སྟོན་གནང་འདུག་པ་དང་། དེའི་སྐོར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས། གཙོ་བོ་ད་རེ་སྐུལ་ཞུ་ཡས་དེ་ད་ཝེད་ནམ་གཞུང་ལ་རེད། ཨ་ནི་འདི་ཡ་ད་གལ་ཆེ་ཤོས་དང་པོ་དེ་ཨ་ནི་ད་རིན་པོ་ཆེ་གི་གནས་སྟངས་ཀྱི་འདིའི་ཐོག་ལ་ཨ་ནི་ཞིབ་འཇུག་ཚད་ལྡན་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཟེར། ཨ་ནི་ཞིབ་འཇུག་ཚད་ལྡན་འདི་ཡང་ཨ་ནི་ག་ལབ་དགོས་རེད། ད་གནས་ཚུལ་འདིའི་སྒང་ལ་ཨ་ནི་གང་མགྱོགས་མགྱོགས་ཞིབ་འཇུག་ཚད་ལྡན་ཅིག་བྱས་དང་ཞིབ་འཇུག་འདི་བྱས་ཚར་བའི་རྗེས་ལ་ཨ་ནི་འདི་ཕྱིའི་གི་ཐོག་ལ་དང་ཨ་ནི་འབྲེལ་ཡོད་དང་དེ་འདྲའི་གི་ཚང་མ་ལ་ཨ་ནི་འདི་ག་མཁྱེན་རྟོགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་འདི་འགྲེལ་བཤད་བྱེད་དགོས་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར། ཨ་ནི་གཉིས་པ་དེ་ད་ལྟ་འདི་རེད། ད་རིན་པོ་ཆེ་གི་ད་གནས་སྟངས་ལ་ད་ད་ལྟ་ག་རེ་ཟེར་ད་ཝེད་ནམ་ཁོ་ར་ལ་ད་རིན་པོ་ཆེ་འདི་ད་བཀྲོངས་ཡོད་དུས་ག་ལ་ཨ་ནི་འདི་གི་གནས་སྟངས་འདི་ད་ག་འདྲ་བྱས་ནས་བཀྲོངས་ཡོད་མེད་ད་འདི་གི་སྐོར་ནས་ཨ་ནི་དམིགས་བསལ་གྱི་ད་རྒྱལ་སྤྱིའི་གི་ད་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་འདི་ག་ལ་སྨན་ཁང་གི་ངོས་ནས་ཨ་ནི་འདི་ལ་ཨིན་ཌི་པེན་ཌེན་ཊི་ད་ཕོ་རེན་སིག་ཨེགས་པར་ཊི་ལབ་ཀྱི་རེད་བ། ད་འོ་འདི་གི་ད་ཅིག་འདི་གི་ཁོ་རང་ཚོ་ཞིབ་འཇུག་གི་སྤྱི་བཏང་རྒྱལ་སྤྱིའི་གི་བྱེད་སྟངས་འདིའི་ཐོག་ནས་ཨ་ནི་ཞིབ་འཇུག་ཚད་ལྡན་ཅིག་བྱེད་དགོས་ཡ་དེ་དཔེ་ད་འོ་འདི་གནད་འགག་འདི་བྱེད་དགོས་འདུག་ལབ་ནས་དོན་ཚན་གཉིས་པ་དེ་འདི་རེད། གཞན་ཡང་བོད་གནས་ལྟ་ཞིབ་ཁང་གི་འགན་འཛིན་དབང་ལྡན་སྐྱབས་ལགས་ཀྱིས། ཐེངས་དེའི་ཚོགས་པ་ཁག་བདུན་ཐུན་མོང་གིས་བསྒྲགས་གཏམ་སྤེལ་བ་དེ་བཞིན་ཝེད་ནམ་གཞུང་ལ་ཕྱི་མིག་གིས། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་དང་ཝེད་ནམ་གྱི་ཉེན་རྟོག་པའི་འཛིན་བཟུང་བཀག་ཉར་འོག་གློ་བུར་དུ་འདས་གྲོངས་སུ་གྱུར་བའི་རྒྱུ་རྐྱེན་གང་ཡིན་མིན་ཐད་ཕྱི་གསལ་ནང་གསལ་ཡོང་རྒྱུའི་ཆེད་ཡིན་པ་དང་། དེའི་ཆེད་དུ་ཝེད་ནམ་གཞུང་དང་གཞུང་ཚབ་ལ་གནོན་ཤུགས་འབོད་སྐུལ་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུང་གི་འདུག། ད་ང་ཚོ་གི་ཚོགས་པ་ཁྱོན་ཡོངས་ཀྱི་སྒང་ནས་ཡང་ན་བོད་ཀྱི་སྤྱི་ཚོགས་ཀྱི་སྒང་ནས་ཡང་ན་བཙན་བྱོལ་སྤྱི་ཚོགས་ཀྱི་སྒང་ནས་ཡང་ན་སྒྲིག་འཛུགས་མ་ཡིན་པའི་ཚོགས་པ་དེ་ཚོ་དང་ཅིག་ད་ནམ་རྒྱུན་ཅིག་ལས་འགུལ་སྤེལ་བསྡད་ནས་དང་ཉམས་ཞིབ་བྱས་བསྡད་ནས་དང་འདི་ཚོ་གི་ཚོགས་པ་གི་སྒང་ནས་ནམ་རྒྱུན་ཅིག་རྒྱལ་སྤྱིའི་སྒང་ལ་ད་བོད་དོན་གྱི་ལས་འགུལ་སྤེལ་བསྡད་ནས་འདི་ཚོ་གི་སྒང་ནས་ཁྱོན་ཡོངས་སྒང་ལ་ད་ཤེས་རྟོགས་ཡོང་ཡ་གི་ད་རིམ་པ་ཅིག་གི་སྒང་ནས་ང་ཚོ་གསལ་བོ་བཟོ་དགོས་ཡ་ཅིག་རེད། ད་དེ་ལས་གལ་ཆེ་བ་དེ་ག་ན་ན་ད་ང་ཚོ་གི་ཅིག་ཨ་རི་ཡིན་ན་རེད། རྒྱ་གར་ཡིན་ན་རེད། ད་ནང་བཞིན་གྱི་ད་ཁོ་ཚོ་གི་ཕ་གི་གི་ཆིངས་ཡིག་ཡོད་རྒྱུ་གི་ཝེ་ཏི་ནམ་དང་འབྲེལ་བ་ཡོད་རྒྱུ་ཡང་ན་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་ད་འདི་ཚོ་གི་གཞུང་དེ་ཚོ་དང་གཞུང་ཚབ་དེ་ཚོ་དང་དེ་ནས་དེ་ཚོ་གི་ནང་ལོགས་ལ་ཅིག་ཤུགས་རྐྱེན་ཡོད་རྒྱུ་དང་ཨ་ནི་ད་ནང་བཞིན་ད་ཁ་སང་ང་ཚོ་འབྲེལ་བ་བྱེད་པའི་སྐབས་སུ་ཡིན་ན་ཅིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་དེ་འདྲའི་རིགས་མང་པོ་ཅིག་དང་མཉམ་དུ་འབྲེལ་བ་བྱུང་བ་རེད། ཁོ་ཚོ་ག་ལེ་ག་ལེ་རིམ་པ་རིམ་པ་བྱས་ནས་ཁོ་ཚོ་བསྒྲགས་གཏམ་དེ་འདྲའི་སྤེལ་གྱི་ཡོང་གི་རེད། དེ་བཞིན་ཟླ་བ་4པའི་ཚེས་9ཉིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་རྒྱ་ནག་འགན་འཛིན་གཞོན་པ་མ་ཡ་ཝང་ལགས་ཀྱིས། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བར་ཝེད་ནམ་གཞུང་ངོས་ནས་སྐུ་ཕུང་ལ་བརྟག་ཞིབ་ཚད་ལྡན་གྱིས་དམ་པ་ཁོང་གི་སྐུ་ཕུང་དེ་བཞིན་འབྲེལ་ཡོད་ནང་མི་རྣམས་ལ་རྩིས་སྤྲོད་དགོས་པ་གསུངས་འདུག། ཐེངས་འདིའི་བསྒྲགས་གཏམ་དེ་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་བོད་རང་དབང་ཚོགས་པ། བོད་གནས་ལྟ་ཞིབ་ཁང་། ཨོ་གླིང་བོད་དོན་ལྷན་ཚོགས། བོད་དོན་ལས་འགུལ་བསྟི་གནས་ཁང་། བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་བོད་དོན་དང་འབྲེལ་བའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བདུན་ཐུན་མོང་ནས་སྤེལ་འདུག། གཞི་རྩའི་ཝེད་ནམ་དུ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་པར་ཟླ་བ་4པའི་ཚེས་8རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བར་རྒྱ་ནག་གཞུང་དང་ཝེད་ནམ་གཞུང་གིས་འགན་འཁུར་དགོས་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་རྒྱ་ནག་དང་ཝེད་ནམ་གཞུང་གི་བྱ་སྤྱོད་དེར་ངོ་རྒོལ་དང་། རིན་པོ་ཆེ་འདས་གྲོངས་སུ་གྱུར་བའི་གནད་དོན་དེ་གཞུང་གཉིས་ཀ་ལ་འགན་ཡོད་པས། ཞིང་གཤེགས་དམ་པ་འདི་ཉིད་འཛིན་བཟུང་དང་རྐྱེན་འདས་ཀྱི་སྔ་ཕྱིའི་གནས་ཚུལ་རྣམས་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མུ་ནེ། དབྱིན་ཇིའི་རྒྱལ་ཡོངས་དྲ་གནས་བདེ་འཇགས་ལྟེ་གནས་ཁང་གིས་རྒྱ་གཞུང་དང་འབྲེལ་ཡོད་དྲ་ཐོག་འཇབ་རྒོལ་བས་བོད་མི་དང་ཡུ་གུར་བ་སོགས་ལ་གསང་བརྡ་མཉེན་ཆས་བརྒྱུད་སོ་ཉུལ་བྱེད་ཀྱི་ཡོད་སྐོར་ཐེར་འདོན་དང་། དེ་འབྲེལ་གདོང་ལེན་བྱེད་ཕྱོགས་ལམ་སྟོན་བྱས་ཡོད་པའི་སྐོར་གསར་འགོད་པ་བསྟན་འཛིན་བསྟན་སྐྱོང་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། དབྱིན་ཇིའི་རྒྱལ་ཡོངས་དྲ་གནས་བདེ་འཇགས་ལྟེ་གནས་ཁང་དང་རྒྱལ་ཁབ་དྲུག་གི་རྒྱལ་སྤྱིའི་དྲ་གནས་བདེ་འཇགས་དང་གསང་བའི་ལས་ཁུངས་ཀྱིས་ཕྱི་ཟླ་4པའི་ཚེས་9ཉིན་རྒྱ་ནག་དང་འབྲེལ་བ་ཡོད་པའི་དྲ་ཐོག་འཇབ་རྒོལ་བ་ཚོས་གསང་བརྡ་མཉེན་ཆས་རིགས་གཉིས་བེད་སྤྱོད་བཏང་སྟེ་ཡུ་གུར་བ་དང་བོད་མི། ཐའེ་ཝན་མི་སེར་མཚོན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ལ་གསང་བརྡ་བྱེད་བཞིན་ཡོད་པ་གསལ་བསྒྲགས་དང་དེ་དོན་བྱེད་ཕྱོགས་ལམ་སྟོན་སྤེལ་འདུག། དེ་ཡང་གསལ་བསྒྲགས་ནང་གསལ་ལྟར་ན། རྫུན་བཟོ་མཉེན་ཆས་མུན་ཤའིན་དང་བཱཊ་བྷ་ཛར་ཞེས་པ་དེ་གཉིས་འཚོལ་བསྡུའི་མཉེན་ཆས་ཡིན་ཁུལ་གྱིས་མཉེན་མཛོད་དུ་བླུགས་ཏེ། གང་ཟག་སུ་རུང་ནས་དེ་ཉིད་ཕབ་ལེན་བྱས་ཚེ། མཉེན་ཆས་རྫུན་མ་དེ་དག་གི་ཁ་པར་གྱི་སྒྲ་དང་པར་ཆས་ནང་གསང་འཛུལ་གྱིས་ ཡིག་འཕྲིན་དང་པར་རིས། ས་གནས་གང་དུ་ཡོད་པའི་གནས་ཚུལ་བསྡུ་ལེན་གྱིས་ཁ་པར་བེད་སྤྱོད་གཏོང་མཁན་གྱིས་ཤེས་རྟོགས་མེད་པའི་ཐོག་ནས་ལྟ་སྲུང་བྱེད་ཀྱི་ཡོད་པ་རེད་འདུག་གསང་བརྡ་མཉེན་ཆས་ཀྱིས་བཙན་འཛུལ་བྱས་པའི་མཉེན་ཆས་རྣམས་འཛམ་གླིང་ཡོངས་སུ་རྒྱ་ནག་གིས་ཁོ་ཚོའི་བརྟན་ལྷིང་ལ་ཉེན་ཁ་ཡོད་པར་ངོས་འཛིན་བྱས་པའི་ལས་དོན་དང་འབྲེལ་བའི་མི་སྒེར་དང་ཚོགས་པ་ཁག་ལ་དམིགས་འབེན་བཟུང་སྟེ་བེད་སྤྱོད་གཏོང་བཞིན་ཡོད་ཅེས་རྒྱལ་ཡོངས་དྲ་གནས་བདེ་འཇགས་ལྟེ་གནས་ཁང་གིས་བརྗོད་འདུག་གསང་བརྡའི་མཉེན་ཆས་བརྒྱུད་གནས་ཚུལ་བསྡུ་རུབ་བྱ་ཡུལ་གཙོ་བོ་ནི་ཐའེ་ཝན་རང་བཙན་ལས་འགུལ་བ་དང་བོད་མིའི་རང་དབང་འཐབ་རྩོད་པ། ཡུ་གུར་བ། དེ་བཞིན་རྒྱ་ནག་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ནང་གི་གྲངས་ཉུང་མི་རིགས་དང་དམངས་གཙོ་དོན་གཉེར་བ། ཕ་ལུང་གོང་ཉམས་ལེན་པ་སོགས་ཚུད་ཡོད་པར་བསྒྲགས་འདུག་ཅིང་། དེའི་ཆེད་དྲ་ཐོག་འཇབ་རྒོལ་བ་ཚོས་བོད་གཅིག་དང་ཨོ་ཌི་ཡོ་ཁོ་རན་ཞེས་པ་ལྟ་བུ་གནས་ཚུལ་བསྡུ་ཡུལ་མི་དེའི་སྐད་ཡིག་བཀོལ་སྤྱོད་མཐུན་རྐྱེན་ཡོད་པའི་མཉེན་ཆས་དྲ་ཐོག་ནས་བརྒྱུད་སྤེལ་བྱས་པ་དང་། གཞན་ཡང་ཝ་ཊི་སེབ་དང་སི་ཀའིབ་ལྟ་བུའི་མཉེན་ཆས་ལད་ཟློས་རྫུན་བཟོ་བྱས་ཏེ་མཉེན་ཆས་དེ་རིགས་ཕབ་ལེན་བྱེད་དུ་བཅུག་གི་ཡོད་པ་རེད་འདུག་གནད་དོན་དེ་དང་འབྲེལ་ཏེ་བོད་དོན་ལས་འགུལ་ལྟེ་གནས་ཁང་གི་འཕྲུལ་ལས་རིག་པའི་འགན་འཛིན་དང་བོད་མི་མང་སྤྱི་འཐུས་བློ་བཟང་སྲི་ཐར་རྒྱ་མཚོ་ལགས་ཀྱིས། ད་ལྟ་སྙན་ཐོ་གསར་པ་བརྗོད་ར་འདི་ག་རེ་འབྲེལ་བ་ཆགས་ཀྱི་འདུག་ན། སྙན་ཐོ་རྙིང་པ་བཏོན་རྒྱུ་ཁ་ཤས་ཤིག་དང་ཨ་ནི་འབྲེལ་བ་བཏོན་ནས་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་བཙན་བྱོལ་སྤྱི་ཚོགས་བྱས་བོད་པ་བྱས་ཨ་འདི་གང་ཝི་གར་བྱས་ཏའེ་ཝན་ནིས་ལ་དེ་འདྲ་ལ་ཨ་ནི་ལག་ཐོགས་ཁ་པར་བརྒྱུད་ནས་དྲ་འབུ་བཏང་ཡ་དང་ཨ་ནི་ལག་ཐོགས་ཁ་པར་ནང་ལོགས་ལ་འབུ་བཏང་ཡ་གི་ཐབས་ཤེས་གཅིག་བྱས། ཨ་ནི་ཡང་མཉེན་ཆས་རྫུན་མ་ཡོད་ར། ལག་ཐོགས་ཁ་པར་མཉེན་ཆས་སོཕ་ཝེར་ཡོད་ར། དེ་འདྲའི་རྫུན་མ་ཨེབ་རྫུན་མ་དེ་འདྲ་བཟོས་ནས་ཨ་ནི་དྲ་འབུ་བཏང་ཡ་གི་ལས་གཞི་ཞིག་བརྩམས་ཀྱི་འདུག་ད་སྙན་ཐོ་འདི་ནང་ལོགས་ལ་ཁོ་རང་ཚོ་གི་སྙན་ཐོ་འདི་བཏོན་པ་མཉམ་དུ་ཁོ་རང་ཚོ་ཟུར་ལ་ལམ་སྟོན་ཡོད་ར། ཨེཌ་ཝའི་ཛ་རི་ཅིག་བཏོན་འདུག་ར། ད་ཨེཌ་ཝའི་ཛ་རི་འདི་གཙོ་བོ་འདི་ད་ང་ཚོ་ནམ་རྒྱུན་བོད་དོན་ལས་འགུལ་ལྟེ་གནས་ཁང་གིས་ད་རྒྱུན་དུ་བཤད་ཡ་དེ་རང་འདྲ་ཆགས་ཀྱི་འདུག་ག་རེ་ཆགས་ཀྱི་འདུག་ན། སོ་སོ་ངོ་མ་ཤེས་མཁན་ཅིག་གིས་ཡིག་ཆ་ཞིག་བཏང་ཡིན་ནའི་རེད། དེ་མར་ཕབ་ལེན་མ་བྱས་ཅིག་ད་དཔེར་ན་ཝ་ཊི་སེབ་ནང་ལ་ངོ་མ་ཤེས་མཁན་ཡོད་ན་ཡང་འབྲེལ་བ་མ་བྱས། གཅིག་གཅིག་ཡིག་ཆ་ཞིག་བཏང་ན་ཁ་མ་ཕྱེ་འགྲོ་གཅིག་བྱས། གཉིས་པ་དེ་སོ་སོའི་གི་ལག་ཐོགས་ཁ་པར་འགྲོ་བྱས་ན། ཨ་ནི་ཨིན་ཇི་ནང་འདི་ལ་ད་ཇེལ་བྷི་རེག་ལབ་འདུག་དེ་འདྲས་བར་ཆད་ག་ན་ཇེལ་བྷི་རེག་བྱས་ན་ཨ་ནི་ཡང་འདི་ནང་ལ་མཉེན་ཆས་རྫུན་མ་འཛུལ་བའི་ལས་སླ་འགྲོ་གི་འདུག་འདི་དང་མཉམ་དུ་ཨ་ནི་ཡང་མཉེན་ཆས་ཅིག་སོ་སོ་གི་ལག་ཐོགས་ཁ་པར་ནང་བླུག་གི་ཡོད་ན་དེ་བླུག་ས་དེ་ད་དངོས་ཡོད་ཀྱི་མཉེན་ཆས་ཕབ་ལེན་བྱེད་ས་ཡོད་ར། དཔེར་ན་ཨེ་པལ་ཡིན་ན་ཨེབ་སི་ཊོར་ཡོད་རེད། གུ་གལ་ཡིན་ན་ཨན་ཌོ་རོའིཌ་ཡིན་ན་གུ་གལ་པི་ལེ་སི་ཊོར་ཡོད། དེ་ཚོ་རང་ནས་ཕབ་ལེན་བྱས་ད། ད་གཙོ་བོ་རྒྱུན་དུ་ནམ་རྒྱུན་སོ་སོ་གཟབ་གཟབ་བྱེད་དགོས་ཡ་ཡོད་ར། དྲ་རྒྱའི་ནང་ལོགས་ལ་ད་དྲ་རྒྱའི་བདེ་འཇགས་དང་འབྲེལ་བ་ཡོད་ཀྱི་རྒྱུན་དུ་གཟབ་གཟབ་བྱེད་དགོས་ཡ་གི་ད་ཨ་ནི་ཨིན་ཇི་ནང་ཞུས་ན་ཌི་ཇི་ཊལ་ཧའི་ཇིན་ལབ་དོ། དེ་ཚོ་ལ་གཞི་བཞག་ནས་ཨ་ནི་ཁོ་རང་ཚོ་གི་ལམ་སྟོན་དེ་འདྲ་རུ་ཞིག་བཏོན་འདུག་ལགས། དེ་ལྟ་བུའི་དྲ་རྒྱའི་ཉེན་ཁ་ནས་སྲུང་སྐྱོབ་ཆེད་རྒྱལ་ཡོངས་དྲ་གནས་བདེ་འཇགས་ལྟེ་གནས་ཁང་གཙོས་པའི་ཨོ་གླིང་དང་ཁེ་ན་ཌ། འཇར་མ་ནི། ནིའུ་ཛི་ལན། ཨ་རིའི་དྲ་གནས་བདེ་འཇགས་ལྟེ་གནས་ཁང་མཉམ་རུབ་ཀྱིས་ལམ་སྟོན་ཞིབ་ཕྲ་བཏོན་འདུག་གསང་བའི་གནོད་འཚེ་ཅན་གྱི་མཉེན་ཆས་ནི་བོད་གཅིག་Tibet One ལྟ་བུའི་ཁྲིམས་མཐུན་འདྲ་བའི་ཁ་པར་མཉེན་ཆས་ནང་དུ་སྦས་ཡོད་ཅིང་། Tibet One ཞེས་པ་དེ་ནི་ཕལ་ཆེར་ཕྱི་ལོ་2021ཟླ་བ་12པའི་ནང་ཀུ་ཤུ་རྟགས་ཅན་གྱི་མཉེན་ཆས་མཛོད་ཁང་ནང་ཡར་འཇུག་བྱས་པའི་iOS མཉེན་ཆས་ཤིག་ཡིན་ནའང་ད་ལྟའི་ཆར་མཐོང་རྒྱུ་མེད། དེའི་ནང་དུ་ཡུ་གུར་བ་དང་བོད་པ། དེ་བཞིན་ཐའེ་ཝན་གྱི་དམིགས་འབེན་ཚོར་གནོད་འཚེ་བྱས་པའི་བཊ་བྷ་ཛར་སོ་ཉུལ་མཉེན་ཆས་ཡོད། དྲ་ཐོག་རྒྱབ་འགལ་བ་ཚོས་བོད་དང་འབྲེལ་བའི་ཊེ་ལི་གྷི་རམ་བརྒྱུད་ལམ་དང་རེ་ཌིཊ་གྲོས་སྡེ་ཁག་ཏུ་ཆེད་མངགས་སོ་ཉུལ་མཉེན་ཆས་བགོ་འགྲེམས་བྱེད་བཞིན་པ་མཐོང་རྒྱུ་ཡོད་པ་རེད། བོད་གཅིག་ཅེས་པའི་མཉེན་ཆས་ནི་ངན་སེམས་བཅངས་མཁན་ཚོས་བཟོས་པའི་iOS མཉེན་ཆས་ཤིག་ཡིན་པ་དང་། དེས་འཕྲུལ་ཆས་ཀྱི་གནས་ཚུལ་དང་ས་གནས་གང་དུ་ཡོད་མེད་ལྟ་ཐུབ་པའི་ནུས་པ་ཡོད་པ་མ་ཟད། སོ་ཉུལ་མཉེན་ཆས་དེ་རྗེས་ཁྱབ་ཏུ་གཏོང་ཆེད་བྱེད་པ་པོ་རྣམས་ཀྱིས་Tibet Phone ཞེས་པའི་ཊེ་ལི་གྷི་རམ་བརྒྱུད་ལམ་དུ་མཉེན་ཆས་དེའི་ཁྱབ་བསྒྲགས་ཀྱང་བྱས་ཡོད། མཉེན་ཆས་དེ་ཁྲིམས་མཐུན་གྱི་རྣམ་པ་སྟེར་ཆེད་བཟོ་མཁན་རྣམས་ཀྱིས་tibetone.org ཞེས་པའི་དྲ་ཚིགས་ཤིག་ཀྱང་བཟོས་ཡོད་ལ། དེས་རང་ཉིད་ལ་བོད་ཀྱི་རིག་གཞུང་ལ་དགའ་མོས་བྱེད་མཁན་རྣམས་ལ་ཕྱུག་ཅིང་སྤུས་ཚད་མཐོ་བའི་བརྩམས་ཆོས་ཁག་མཁོ་སྤྲོད་བྱེད་ཀྱི་ཡོད་སྐོར་འགྲེལ་བརྗོད་བྱས་འདུག་རྒྱལ་ཡོངས་དྲ་གནས་བདེ་འཇགས་ལྟེ་གནས་ཁང་གི་ལས་དོན་འགན་འཛིན་Paul Chichester ལགས་ཀྱིས། ང་ཚོའི་རྒྱལ་སྤྱི་དང་བཟོ་ལས་མཉམ་ལས་པ་ཚོ་དང་མཉམ་དུ་ང་ཚོས་དྲ་གནས་ལྟ་སྲུང་གི་ཉེན་ཁ་ཡོད་པའི་མི་སྒེར་རྣམས་ལ་གསང་བརྡ་མཉེན་ཆས་ཀྱི་ཉེན་ཁ་ལ་གདོང་ལེན་བྱེད་པར་དགོས་ངེས་ཀྱི་གནས་ཚུལ་མཁོ་སྤྲོད་བྱེད་རྒྱུར་ཆོད་སེམས་བརྟན་པོ་ཡོད། ང་ཚོས་དྲ་གནས་ཐོག་རྒྱལ་མཚམས་བརྒལ་ཏེ་སྤྱི་ཚོགས་ལ་དམ་དྲག་དང་ལྟ་སྲུང་འཇིགས་སྐུལ་བྱེད་པའི་ཉེན་ཁ་ཆེ་རུ་འགྲོ་བཞིན་པ་མཐོང་གི་འདུག་ལ། ལྷག་པར་དུ་གསང་བརྡ་མཉེན་ཆས་རིགས་གཉིས་པོ་འདི་ཉིད་བེད་སྤྱོད་བྱེད་པ་ནི་ངོས་ལེན་བྱེད་མི་ཐུབ་པ་ཞིག་ཡིན། ཞེས་དང་། དེ་བཞིན་ཁོང་གིས་དྲ་ཐོག་ལྟ་སྲུང་གི་ཉེན་ཁ་ཆེ་བ་ཡོད་པའི་མི་ཚོས་དོ་སྣང་བྱེད་དགོས་པ་དང་། སོ་སོའི་ཁ་པར་སོགས་དང་སྒེར་གྱི་གནས་ཚུལ་ཕྱི་གྱར་མི་འགྲོ་བའི་ཆེད་ལྟེ་གནས་ཁང་གི་ལམ་སྟོན་ཁག་ལག་བསྟར་བྱེད་དགོས་པའི་རེ་སྐུལ་གནང་འདུག་གཞི་རྩའི་རྒྱ་ནག་གཞུང་དང་དེ་འབྲེལ་ཚོགས་པ་ཁག་གིས་རྒྱ་ནག་གཞུང་གི་ཁ་གཏད་དུ་ལས་འགུལ་སྤེལ་མཁན་གྱི་ཚོགས་སྒེར་ཁག་ལ་ཐབས་དང་རྣམ་པ་འདྲ་མིན་གྱི་ཐོག་ནས་སོ་ཉུལ་དང་དམ་དྲག་དྲག་གནོན་བྱེད་བཞིན་ཡོད་པ་ཡོངས་གྲགས་ཡིན་པ་མ་ཚད། དེང་སྐབས་དྲ་རྒྱའི་དུས་སྐབས་སུ་དུས་བསྟུན་རྒྱ་ནག་གི་ཁ་གཏད་ཚོགས་སྒེར་ཁག་ལ་སྟངས་འཛིན་དང་དོ་དམ་བྱེད་ཆེད་དྲ་ཐོག་ནས་སོ་ཉུལ་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བསྟན་སྐྱོང་ནས། ཨ་རིའི་རྒྱ་ནག་གཞུང་ཚབ་ཀྱི་འོས་མི་ཌེ་ཝིད་པར་ཌུ་ལགས་ཀྱིས་གྲོས་ཚོགས་གོང་མའི་ཉན་ཞིབ་སྐབས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ་ཡིན་པ་བརྗོད་ཡོད་པའི་སྐོར་གསར་འགོད་པ་བསྟན་འཛིན་ནོར་འཛོམས་ཀྱིས་སྙན་སྒྲོན་ཞུས་རེད། ཕྱི་ལོ་2025ཟླ་བ་4པའི་ཚེས་4ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་ཊྲམཕ་སྲིད་གཞུང་གིས་ཨ་རིའི་རྒྱ་ནག་གཞུང་ཚབ་འོས་མི་ གྲོས་ཚོགས་འཐུས་མི་ཟུར་པ་ཌེ་ཝིད་པར་དུ་ལགས་ཀྱིས། རྒྱ་ནག་གིས་བོད་མི་དང་ཡུ་གུར་བ་རྣམས་ལ་བཙན་ཤེད་ངལ་རྩོལ་དང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་ཡོད་པར། ཨ་རི་ངོས་ནས་མི་དགའ་བའི་རྣམ་འགྱུར་གཙང་མ་སྟོན་དགོས་པ་ལས། མིག་བཙུམ་ནས་སྡོད་མི་རུང་བའི་སྐོར་གསུངས་ཡོད་པར། བོད་མིའི་སྒྲིག་འཛུགས་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་རྣམས་ཀྱིས་དགའ་བསུ་ཞུ་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། ཌེ་ཝིད་པར་དུ་མཆོག་གིས་རྒྱ་ནག་གི་དེ་འདྲའི་གི་གནས་སྟངས་ག་འདྲ་བྱུང་བ་ཡིན་དེ་ལ་ཨ་རིའི་གཞུང་ཡིན་པ་ནས་ཀྱི་མིག་བཙུམ་བྱེད་བསྡད་ཀྱི་མ་རེད་ཅེས་བྱས་གདོང་ལེན་བྱེད་ཀྱི་ཡོད་པའི་གནས་སྟངས་ཅིག་གསུངས་བསྡད་ཡོད་རེད། གང་ལྟར་དེ་ཨ་རིའི་གཞུང་གི་རྩ་བའི་དམ་བཅའ་ཅིག་ཆགས་བསྡད་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ག་བ་ཡིན་པ་ནས་ཀྱི་དེའི་ཐོག་ལ་ཅིག་གདོང་ལེན་བྱེད་དགོས་ཡ་དང་། དམིགས་བསལ་གྱི་བོད་ཐོག་ལ་ཡིན་པ་ནི་རྒྱ་ནག་གཞུང་གིས་ཅིག་གདུག་རྩུབ་མནར་གཅོད་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་དེ་ལ་ཨ་རིའི་གཞུང་གིས་དེ་སྔ་ཡ་གི་མིག་བཙུམ་དེ་ཡོད་མ་རེད་ལ། ད་ནི་མ་འོངས་པ་ལ་མིག་བཙུམ་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་དེ་མངོན་གསལ་རེད་ཅེས་ཞུ་བ་ཡིན། དེའི་ཐོག་ནས་དེ་རིང་ཊམ་སྲིད་གཞུང་ངོས་ནས་ཀྱི་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་གནས་སྟངས་ཐོག་ལ་ཡིན་པ་ཡིན་ན་ཀྱི་ཕྱི་གསལ་ནང་གསལ་བྱས་བྱས་རྒྱ་ནག་གཞུང་ལ་ཅིག་གདོང་ལེན་བྱེད་ཡ་དང་དེའི་ཐོག་ལ་གནང་དགོས་ཡ་དེ་ཁྲིམས་འཆར་གྱི་ཐོག་ནས་སྐུ་དབང་དེ་ཨ་རི་གཞུང་ལ་ཡོད་པའི་གནས་སྟངས་ཆགས་བསྡད་ཡོད་ཙང་དེའི་ཐོག་ནས་ཨ་རི་གཞུང་གིས་གདོང་ལེན་གནང་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་བྱེད་ཐུབ་པ་ཞིག་རེད་ཅེས་ཞུ་ཡ་ཡིན། དེ་འབྲེལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་ཀྱིས། འདི་ནས་ཟེར་ན་དེ་ཧ་ལས་པའི་ད་ཅིག་ང་རང་ཚོ་བོད་པ་ལྟ་བུ་ཅིག་ཆ་བཞག་བོད་པ་ལྟ་བུ་ཅིག་ངོས་ཆ་བཞག་པ་ཡིན་དེ་དངོས་གནས་དྲང་གནས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན་ཕྱོགས་གཅིག་ནས་ད་ལྟའི་བར་དུ་ཡང་ཨ་མི་རི་ཀ་འདི་ང་རང་ཚོ་བོད་པ་ཙམ་མ་ཟད་འཛམ་གླིང་འདིའི་སྒང་ལ་ཡང་ད་ཅིག་དཀའ་ངལ་དང་སྡུག་སྦྱོང་མང་པོ་ཅིག་མྱོང་དང་མྱོང་བཞིན་པའི་གི་ད་རྒྱལ་ཁབ་དང་མི་རིགས་མང་པོ་ཅིག་ཡང་འཕེལ་རྒྱས་ལ་ཅིག་རེ་བའི་ཡང་རྒྱབ་རྟེན་བཅོལ་ས་ཅིག་ཆགས་བསྡད་ཡོད་རེད་ལ། ཨ་མི་རི་ཀའི་ངོས་ནས་ད་དུས་ད་ལྟའི་བར་དུ་ཡང་ད་འདི་གི་ཁར་ནུས་པ་ག་ལ་གང་འཚམ་བཏོན་ཡོད་རེད། འདི་ཅིག་ཤུགས་རྐྱེན་དང་དེ་འདྲ་ག་ལ་གང་འཚམ་ཅིག་ཐེབས་ཡོད་རེད། འོས་མི་ཁོང་རང་གིས་བོད་དོན་དང་ཡུ་གུར་དང་འབྲེལ་ཏེ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ཁ་མིག་བཙུམ་ནས་བསྡད་ཐུབ་ཐབས་མེད་སྐོར་གསུངས་པར། བོད་མི་རྣམས་ལ་མཚོན་ན་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཞེ་ན། ཕྱོགས་གཅིག་ནས་ཨ་མི་རི་ཀ་ནི་ང་ཚོ་བོད་ཙམ་མ་ཟད་འཛམ་གླིང་ནང་དཀའ་ངལ་མྱོང་བཞིན་པའི་རྒྱལ་ཁབ་དང་མི་རིགས་མང་པོ་ཞིག་ལ་རྒྱབ་རྟེན་བཅོལ་ས་ཞིག་ཆགས་བསྡད་ཡོད། ཁོང་གཞུང་ཚབ་གསར་པར་བསྐོས་ཚེ། ཨ་རིས་ད་བར་རྒྱབ་སྐྱོར་བྱས་པ་བཞིན་མུ་མཐུད་རྒྱབ་སྐྱོར་འགན་འཁུར་གནང་རྒྱུ་དང་། དེ་བཞིན་བོད་མི་ངོས་ནས་འབོད་སྐུལ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། ཉན་ཞིབ་སྐབས་གྲོས་ཚོགས་འཐུས་མི་ཇཱ་ཀི་རོ་ཟན་ལགས་ཀྱིས། We have to defend Tibet from PRC aggression. Tibet faces many challenges because of the PRC's repressive rule. བོད་ནང་རྒྱ་གཞུང་གི་དབང་བསྒྱུར་འོག་བོད་ཀྱི་ཆོས་དང་རིག་གཞུང་ཐད་དམ་དྲག་ཆེ་ཞིང་། ཐ་ན་རྒྱ་གཞུང་གིས་བོད་ནང་གི་ཆུ་བོ་ཆེ་ཁག་མཚོན་ཆ་ལྟར་བེད་སྤྱོད་བྱས་ནས་འཛུགས་སྐྲུན་གྱི་ལས་གཞི་མང་དག་ཅིག་སྤེལ་བཞིན་ཡོད་པས། བོད་དེ་རྒྱ་ནག་གི་དྲག་གནོན་ལས་སྲུང་སྐྱོབ་བྱ་དགོས་པའི་བློ་འཚབ་བཏོན་པར། གཞུང་ཚབ་འོས་མི་ཌེ་བིད་ལགས་ཀྱིས་གནད་དོན་དེར་མོས་མཐུན་དང་སྦྲགས། རྒྱ་གཞུང་གིས་ཕྱི་ལོ་1958་ནས་1962་བར་མདུན་སྐྱོད་ཆེན་མོའི་ལས་འགུལ་འོག་རྒྱ་མི་ས་ཡ་25་ལྷག་རྐྱེན་འདས་གྱུར་པ་དང་། དེ་རྗེས་1966་ནས་1976་བར་རིག་གནས་གསར་བརྗེའི་སྐབས་ཡང་མི་ས་ཡ་མང་པོ་རྐྱེན་འདས་སུ་གྱུར་ཡོད་པ་བཞིན། ད་ཆ་རྒྱ་གཞུང་གིས་འཛུགས་སྐྲུན་ལས་གཞི་རྒྱ་ཆེན་པོ་སྤེལ་བཞིན་པ་དེ་དག་དེ་མཚུངས་ཡིན་པ་འགྲེལ་བརྗོད་གནང་འདུག་གཞན་ཡང་གྲོས་ཚོགས་གོང་མའི་འཐུས་མི་ཇེཕ་མར་ཀ་ལི་ལགས་ཀྱིས་བློ་འཚབ་གནང་རྒྱུ་གཙོ་བོ་ནི། གཞུང་ཚབ་ནི་ཨ་རིའི་སྐུ་ཚབ་མཚོན་གྱི་ཡོད་པས། སྐུ་ཚབ་དེ་ཉིད་ཀྱིས་རྒྱ་ནག་གིས་ས་མཚམས་ལས་བརྒལ་བའི་དྲག་གནོན་ལ་སོགས་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མང་དག་ཅིག་གཏོང་བཞིན་ཡོད་པར། གཞུང་ཚབ་འོས་མི་ཌེ་བིད་ལགས་ཀྱིས་མི་དགའ་བའི་རྣམ་འགྱུར་གསལ་པོ་བསྟན་པར་བསྔགས་བརྗོད་དང་། ཡོང་འགྱུར་ཚོང་པ་ཆེ་ཁག་གི་གནོན་ཤུགས་འོག་མགོ་མ་སྒུར་བའི་རེ་བ་ཡོད་ཅེས་གསུངས་འདུག་གཞི་རྩའི་ཉེ་ལམ་ཕྱི་ཟླ་3་པའི་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པིའོ་ལགས་ཀྱིས་ཕྱི་ལོ་2018་ལོའི་ཨ་རིའི་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་དགོས་པའི་ཁྲིམས་ཡིག Reciprocal Access to Tibet Act of 2018་ལྟར། ཕྱི་མི་བོད་ཁུལ་དུ་འགྲོ་སྐྱོད་དང་འབྲེལ་བའི་སྲིད་བྱུས་གཏན་འབེབས་བྱེད་མཁན་ནམ་ལག་བསྟར་བྱེད་མཁན་གྱི་རྒྱ་ནག་གི་དཔོན་རིགས་རྣམས་ལ་ཐོངས་མཆན་དམ་དྲག་འཕར་མ་གཏོང་རྒྱུའི་ཐབས་ལམ་ལག་བསྟར་བྱ་རྒྱུའི་གསལ་བསྒྲགས་བྱས་ཡོད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་ཡི་ཡོད། ཨ་རིས་རྒྱ་ནག་ཐོག་སྒོ་ཁྲལ་25%་བཀལ་རྒྱུ་ཡིན་པ་བསྒྲགས་ཡོད་པའི་སྐོར་གསར་འགོད་པ་ལོ་ཡ་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཟླ་4་པའི་ཚེས་9་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཉིན་90་རིང་རྒྱལ་ཁབ་མང་ཆེ་བའི་མཉམ་འབྲེལ་སྒོ་ཁྲལ་བཀལ་བ་དེ་བཞིན་མཚམས་འཇོག་བྱ་རྒྱུ་ཡིན་ཞེས་གསུངས་ཡོད་ན་ཡང་། རྒྱ་ནག་དེའི་ཁོངས་སུ་ཚུད་མེད་པ་དང་། ཟུང་འབྲེལ་རྒྱ་ནག་གི་སྒོ་ཁྲལ་གསར་པ་ཞིག་ཡ་ལན་སློག་པའི་གི་ལམ་སྲོལ་གསར་པ་ཞིག་གསལ་བསྒྲགས་བྱས་པར་བརྟེན། རྒྱ་ནག་གི་ཕྱི་འབྲེལ་ཐོག་སྒོ་ཁྲལ་25%་ལ་སྤར་རྒྱུ་ཡིན་པའི་གསལ་བསྒྲགས་གནང་འདུག་ལ། སྲིད་འཛིན་ཁྲོམ་ཡིས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲོམ་ར་ལ་གུས་བརྩི་མི་བྱེད་པ་སོགས་ཀྱི་རྒྱུ་རྐྱེན་ལ་བརྟེན་ནས། ཨ་རི་གི་སྲིད་གཞུང་ངོས་ནས་རྒྱ་ནག་ལ་སྒོ་ཁྲལ་འཕར་མ་125%་བཀག་རྒྱུ་ཡིན་ཞིང་། མ་འོངས་རྒྱ་ནག་གཞུང་ནས་རྒྱལ་ཁབ་དེ་ཉིད་ཀྱིས་ཨ་རི་གཙོས་པའི་རྒྱལ་ཁབ་གཞན་ལ་ཚོང་ཐོག་ནས་བྲན་ཕོགས་མི་བརྩི་བའི་གི་གནས་ཚུལ་ཤེས་རྟོགས་ཐུབ་པའི་གི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག་འདི་ཚེས་9་ཉིན་ཨ་རི་གིས་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་104%་བཀལ་རྒྱུ་གི་གསལ་བསྒྲགས་ལ་རྒོལ་ལན་ཆེད། རྒྱ་ནག་གི་འགག་སྒོའི་ཁྲལ་བསྡུ་ལྷན་ཚོགས་ཀྱིས་ཨ་རི་གི་ནང་འདྲེན་ཚོང་ཟོག་ལ་འདི་ཚེས་10་ནས་འགོ་འཛུགས་ཀྱིས་140%་སྒོ་ཁྲལ་བཀལ་རྒྱུ་ཡིན་པའི་གི་གསལ་བསྒྲགས་བྱས་འདུག་ཟླ་བཞི་པའི་གི་ཚེས་4་ཉིན་ཨ་རི་གི་སྲིད་གཞུང་གསར་པའི་གི་སྲིད་འཛིན་ཁྲོམ་གྱིས་ཚོང་འབྲེལ་ཐད་གནོད་སྐྱོན་ཆེ་ཤོས་བཟོ་མཁན་ཟེར་བའི་གི་རྒྱལ་ཁབ་60་ལ་སྒོ་ཁྲལ་ཆེན་པོ་བཀལ་ཡོད་ཅིང་། འདི་ཚེས་9་ཉིན་ཨ་རིའི་སྲིད་གཞུང་གིས་རྒྱ་ནག་གི་ཚོང་ཟོག་ལ་4%ཁྲལ་བསྡུ་རྒྱུ་བསྒྲགས་པར། རྒྱ་ནག་གཞུང་ཕྱོགས་ནས་དེ་ལ་ཡ་ལན་གྱིས་ཨ་རི་གི་ཐོན་རྫས་ཐོག་སྒོ་ཁྲལ་184%་སྤར་ཡོད་པ་རེད་འདུག་ཨ་རིའི་སྲིད་གཞུང་གསར་པས་རྒྱལ་ཁབ་དེ་དག་གི་ཐོག་སྒོ་ཁྲལ་འཕར་མ་བཀལ་བར་ཨ་རིའི་སྲིད་འཛིན་ཁྲོམ་ཡིས་རྒྱལ་ཁབ་70་ཙམ་ཞིག་གིས་ཨ་རིར་འབྲེལ་མཐུད་ཀྱིས་སྒོ་ཁྲལ་ཉུང་དུ་གཏོང་ཐབས་ཀྱི་གྲོས་མོལ་བྱེད་བཞིན་ཡོད་སྐོར་གསུངས་ཡོད་ཀྱང་། རྒྱ་ནག་གིས་དེ་ལས་ལྡོག་སྟེ་ཨ་རིའི་ནང་འདྲེན་ཐོན་རྫས་ཐོག་དེ་སྔོན་34%་སྤར་ཆ་བྱས་ཡོད་པའི་གི་ཐོག་50%་འཕར་མ་བསྣན་ཏེ་ཁྱོན་སྒོ་ཁྲལ་184%་བཀལ་ཡོད་ཅིང་། རེས་གཟའ་པ་སངས་འདི་ཚེས་10་ཉིན་སྒོ་ཁྲལ་དེ་བཞིན་དངོས་སུ་ལག་བསྟར་བྱ་རྒྱུ་ཡིན་པ། ཟླ་བཞི་པའི་གི་ཚེས་9་ཉིན་རྒྱ་ནག་གི་འགག་སྒོའི་ཁྲལ་བསྡུ་ལྷན་ཚོགས་ཀྱིས་གསལ་བསྒྲགས་བྱས་ཡོད་པ་རེད། ཨ་རིས་རྒྱ་ནག་གི་ཚོང་ཟོག་ལ་104%ཁྲལ་བསྡུ་རྒྱུ་བསྒྲགས་པའི་ཐད། རྒྱ་ནག་གི་དཔལ་འབྱོར་བློན་ཆེན་གཅིག་གིས་འདི་ཚེས་9་ཉིན་རྒྱ་ནག་གཞུང་ཕྱོགས་ནས་ཀྱང་ཨ་རིར་སྒོ་ཁྲལ་འཕར་མ་བཀལ་རྒྱུ་ཡིན་པའི་གསལ་བསྒྲགས་སྐབས། ཨ་རི་གིས་རྒྱ་ནག་ཐོག་སྒོ་ཁྲལ་སྤར་བ་ནི་ནོར་འཁྲུལ་སྟོན་དོན་དུ་ནོར་འཁྲུལ་བསྣན་པ་ཞིག་ཡིན་པ་དང་། དེས་རྒྱ་ནག་གི་ཁྲིམས་མཐུན་ཐོབ་ཐང་དང་ཁེ་ཕན་ལ་གནོད་འཚེ་ཚབས་ཆེན་བཟོས་ཡོད་པ་མ་ཟད། ཊི་ཊི་ལ་གཞི་བཅོལ་བའི་རྒྱལ་སྤྱིའི་ཚོང་འབྲེལ་ལམ་ལུགས་ལའང་གནོད་འཚེ་ཚབས་ཆེན་བཟོས་ཡོད་ཅེས་བརྗོད་འདུག་འཛམ་གླིང་གི་དཔལ་འབྱོར་སྟོབས་ཆེ་ཤོས་ཨ་རི་དང་རྒྱ་ནག་གཉིས་དབར་ཚོང་འབྲེལ་འཐབ་རྩོད་དེར་འཛམ་གླིང་གི་དཔལ་འབྱོར་དལ་དུ་གཏོང་བའི་ཉེན་ཁ་ཡོད་པ་མ་ཟད། དཔལ་འབྱོར་ཉམས་རྒུད་ཅིག་གི་དངངས་སྐྲག་སློང་གི་ཡོད་པ་རེད། ཐེངས་འདིར་ཨ་རི་གིས་རྒྱ་ནག་ལ་ཚོང་འབྲེལ་ཐོག་སྒོ་ཁྲལ་104%་བཀལ་བ་དེ་ནི་ཐོག་མ་ཨ་རི་གིས་རྒྱ་ནག་གི་ཕྱི་ཚོང་ཐོག་34%་སྒོ་ཁྲལ་བཀལ་ཡོད་སྐོར་བརྗོད་ཀྱང་། དེར་རྒྱ་ནག་གཞུང་ཕྱོགས་ནས་དེ་མཚུངས་ཀྱི་སྒོ་ཁྲལ་འཕར་མ་བཀལ་བར་བརྟེན། ཁྲོམ་སྲིད་གཞུང་གིས་བདུན་ཕྲག་དེའི་ནང་སླར་ཡང་རྒྱ་ནག་ཐོག་སྒོ་ཁྲལ་འཕར་མ་50%་བསྣན་ཡོད་པ་རེད། གཞན་ཡང་ལོ་འདིའི་འགོ་སྟོད་དུ་ཨ་རིས་རྒྱ་ནག་གི་ཁྲིམས་འགལ་ཚོང་འབྲེལ་ལ་ཁ་གཏད་གཅོག་ཆེད་20%་ཡི་སྒོ་ཁྲལ་བཀལ་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་ཡིས་འདི་ཚེས་1་རེས་གཟའ་མིག་དམར་ཉིན་སྤྱི་འཐུས་ཚོགས་པའི་གུང་ཚིགས་ཤིག་གི་སྟེང་གསུང་བཤད་གནང་བའི་ནང་། རྒྱལ་ཁབ་མང་པོས་ང་ཚོའི་གི་ཕྱོགས་གང་ས་ནས་སྒོ་ཁྲལ་བཀལ་ཏེ་བཅོམ་ཡོད། འོན་ཀྱང་ད་ནས་བཟུང་ང་ཚོས་ཁོང་ཚོ་ལ་ཕར་བཅོམ་རྒྱུ་གི་དུས་ལ་བབ་ཡོད་ཅེས་གསུངས་ཡོད་པ་རེད་འདུག་མ་ཟད་ཁོང་གིས་ཕྱི་རྒྱལ་ཁབ་ཁག་ནས་བྱུང་བའི་སྒོ་ཁྲལ་དེ་དག་བརྒྱུད་ཨ་རིར་ཉིན་གཅིག་ལ་ཨ་སྒོར་ཐེར་འབུམ་2་ཙམ་བྱུང་ཡོད་པ་གསུངས་འདུག་འདི་ཚེས་9་རེས་གཟའ་ལྷག་པ་ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་པེ་ཅིན་གྱིས་རང་གི་ཁེ་ཕན་སྲུང་ཆེད་བརྟན་པོ་དང་སྟོབས་ཤུགས་བཅས་ཀྱི་ཐབས་ལམ་ལག་བསྟར་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད་ལ། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལིན་ཅིན་གྱིས་ཉིན་རེའི་གསར་འགོད་གསལ་བསྒྲགས་སྐབས་ཨ་རིས་གལ་ཏེ་གྲོས་མོལ་བརྒྱུད་དཀའ་ངལ་སེལ་འདོད་ཡོད་ཚེ་འདྲ་མཉམ་དང་གུས་བརྩི། དེ་བཞིན་གྱི་ཕན་ཚུན་ཁེ་ཕན་བཅས་ཀྱི་བསམ་བློ་མངོན་གྱི་ཡོད་དགོས་ཤིང་། གལ་ཏེ་ཨ་རི་གི་སྒོ་ཁྲལ་དང་ཚོང་འབྲེལ་བཅས་ཀྱི་དམག་འཐབ་བྱ་རྒྱུ་ཨུ་ཚུགས་བྱས་ཚེ་རྒྱ་ནག་ངོས་ནས་མཐའ་མཇུག་བར་འཐབ་རྒྱུ་ཡིན་པ་ཐེ་ཚོམ་མེད་ཅེས་བརྗོད་འདུག་ཨ་རིའི་སྲིད་གཞུང་གསར་པའི་ངོས་ནས་འཛམ་གླིང་གི་རྒྱལ་ཁབ་མང་དག་ཅིག་ལ་སྒོ་ཁྲལ་སྤར་བའི་གི་རྒྱུ་རྐྱེན་ལ་བརྟེན་ནས། རྒྱལ་སྤྱིའི་གི་མ་འཛུགས་ཀྱི་ཁྲོམ་ར་ཉམས་རྒུད་དང་ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་མང་པོར་དཀའ་ངལ་འཕྲད་གཞིར་གྱུར་ཡོད་ལ། ལྷག་པར་ཨ་རི་དང་རྒྱ་ནག་གཉིས་ནི་འཛམ་གླིང་གི་དཔལ་འབྱོར་གྱི་སྟོབས་ཤུགས་ཆེ་ཤོས་གཉིས་ཡིན་པས། ཨ་རྒྱའི་བར་གྱི་ཚོང་དམག་ལ་བརྟེན་ནས་རྒྱལ་སྤྱིའི་གི་ཚོང་རར་ཤུགས་རྐྱེན་ཆེན་པོ་ཐེབས་ངེས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་གཞུང་གིས་ཧི་མ་ལ་ཡ་ནང་པའི་དགོན་སྡེ་ཁག་ཏུ་སློབ་ཚན་གཏན་འབེབས་ཐོག་མ་ངོ་སྤྲོད་བྱ་འཆར་ཡོད་པའི་སྐོར་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། རྒྱ་གར་གྱིས་ཟླ་བ་འདིའི་ནང་ཚུན་དུ་ནང་པའི་དགོན་སྡེ་ཁག་ཏུ་སློབ་ཚན་གཏན་འབེབས་དང་པོ་དེ་བཞིན་ངོ་སྤྲོད་བྱ་འཆར་དང་། དེ་གཙོ་བོ་དགོན་སྡེ་ཁག་ཏུ་སློབ་གཉེར་བྱེད་བཞིན་པའི་གྲྭ་བཙུན་རྣམས་ལ། ནང་པའི་ཤེས་ཡོན་སློབ་སྦྱོང་གྲུབ་རྗེས་ངོས་ལེན་ཡོད་པའི་སློབ་ཐོན་ལག་འཁྱེར་བསྐྲུན་ཐོག་མ་འོངས་མདུན་ལམ་དང་མུ་མཐུད་མཐོ་རིམ་སློབ་སྦྱོང་སོགས་ཀྱི་ཆེད་རམ་འདེགས་ཞུ་ཆེད་ཡིན་ཞེས་ནཱ་ལེནྡྲ་ནང་པའི་སྲོལ་རྒྱུན་གྱི་རྒྱ་གར་ཧི་མ་ལ་ཡའི་ལྷན་ཚོགས་ཀྱི་དྲུང་ཆེ་མ་ལིན་མགོན་པོ་ལགས་ཀྱིས་ཟླ་བཞི་པའི་ཚེས་9་ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་དེ་འདྲའི་གནས་ཚུལ་འཁོད་པ་ལྟར་ན། ཐེངས་འདིའི་རྒྱ་གར་གཞུང་གིས་ཧི་མ་ལ་ཡའི་ཁུལ་གྱི་ནང་པའི་དགོན་སྡེ་ཁག་ཏུ་སློབ་ཚན་གཏན་འབེབས་གནང་འཆར་དེ་ནི། རྒྱ་ནག་དང་ས་མཚམས་སུ་ཆགས་པའི་ཧི་མ་ལ་ཡའི་ཆོས་ལུགས་བསྟི་གནས་ཁག་ཏུ་རྒྱལ་གཅེས་རིང་ལུགས་གོང་འཕེལ་གཏོང་རྒྱུར་དམིགས་ཡོད་པ་རེད་ཅེས་བཀོད་འདུག་འོན་ཀྱང་གནད་དོན་དེ་འབྲེལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་གྱི་རྒྱ་གར་ཧི་མ་ལ་ཡའི་ལྷན་ཚོགས་ཀྱི་དྲུང་ཆེ་མ་ལིན་མགོན་པོ་ལགས་ཀྱིས། The existing monastic education which the monks and nuns learn in the monasteries and that has been systematically put in the form of a curriculum. ཐེངས་འདིའི་རྒྱ་གར་གཞུང་ངོས་ནས་ཧི་མ་ལ་ཡའི་ནང་པའི་དགོན་སྡེ་ཁག་ཏུ་སློབ་ཚན་གཏན་འབེབས་ཀྱི་ལས་གཞི་དེ་བཞིན་རྒྱ་གར་རྒྱལ་ཁབ་ཀྱི་ངོ་བོ་སྲ་བརྟན་དང་རྒྱ་ནག་ལ་རྒོལ་ལན་སོགས་ཀྱི་གནད་དོན་དང་འབྲེལ་བ་མེད། གཙོ་བོ་དགོན་སྡེ་ཁག་ཏུ་སློབ་གཉེར་བྱེད་བཞིན་པའི་གྲྭ་བཙུན་རྣམས་ལ་ནང་ཆོས་ལ་སློབ་གཉེར་གྲུབ་མཚམས་སུ་ངོས་ལེན་ཡོད་པའི་སློབ་ཐོན་ལག་འཁྱེར་མཁོ་སྤྲོད་བརྒྱུད་ མ་འོངས་བཟང་ཕྱོགས་ཀྱི་མདུན་ལམ་དང་མུ་མཐུད་མཐོ་རིམ་སློབ་སྦྱོང་སོགས་ཀྱི་ཆེད་རམ་འདེགས་ཞུ་ཆེད་ཡིན། ལས་འཆར་དེ་ཧི་མ་ལ་ཡའི་ནང་པའི་དགོན་སྡེ་ཁག་གི་སློབ་གཞིའི་སྒྲོམ་གཞི་ཞིག་གསར་འཛུགས་བྱས་པ་ཞིག་ལས། དེ་སྔ་ནས་ཧི་མ་ལ་ཡའི་ནང་པའི་དགོན་སྡེ་ཁག་ཏུ་གྲྭ་བཙུན་རྣམས་ཀྱི་སློབ་གཞིའི་དམིགས་བསལ་འགྱུར་བ་གང་ཡང་ཕྱིན་མེད། མ་གླིང་གོང་པོ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ལྟར་ན། ཧི་མ་ལ་ཡའི་ཁུལ་གྱི་ནང་པའི་དགོན་སྡེ་ཁག་25ཡིས་སློབ་གཞི་གསར་པ་དེ་དག་ཟླ་བཞི་པ་དང་ལྔ་པའི་ནང་ཚུན་དུ་དངོས་སུ་ལག་བསྟར་བྱ་རྒྱུར་མོས་མཐུན་བྱས་ཡོད་ཅིང་། གཙོ་བོ་ལས་གཞི་དེ་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ལ་དེ་སྔ་སློབ་སྦྱོང་གི་ཚད་རིམ་དང་མཐུན་པའི་ངོས་ལེན་ཡོད་པའི་ལག་འཁྱེར་མེད་པའི་དཀའ་ངལ་དེ་དག་སེལ་ཆེད་དུ་ཡིན་པ་འགྲེལ་བརྗོད་གནང་གི་འདུག་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ལས་འཆར་དེ་བཞིན་ལག་བསྟར་བྱས་མེད་པའི་དགོན་སྡེ་ཁག་ནས་ལོ་རྗེས་མར་རིམ་པས་ལག་བསྟར་བྱེད་རྒྱུ་ཡིན་འདུག་ཀྱང་། ད་ལྟའི་ཆར་ལས་གཞི་དེའི་འབྲེལ་ཡོད་ལས་བྱེད་ཁག་ཅིག་གིས་དགོན་སྡེ་དེ་དག་གི་འབྲེལ་ཡོད་རྣམས་དང་ལྷན་དུ་སློབ་ཚན་ཁྲིད་ཕྱོགས་ཀྱི་གོ་བསྡུར་བྱེད་སྐབས། དགོན་སྡེ་དེ་དག་ནང་སློབ་དེབ་གསར་པ་པར་སྐྲུན་དང་མི་འབོར་ཉུང་བའི་ས་ཁུལ་ཡིན་པའི་ཆ་ནས་སློབ་ཁྲིད་བྱེད་མཁན་དགེ་རྒན་འཚོལ་རྒྱུར་དུས་ཚོད་དགོས་ཡོད་སྐོར་བརྗོད་པ་རེད་འདུག་རྒྱ་གར་གྱི་ཤེས་ཡོན་ལྷན་ཁང་དང་རྒྱ་གར་གྱི་ནང་པའི་མཁས་པ་ཚོས་ནང་པའི་དགོན་སྡེ་ཁག་གི་ཆེད་དུ་གྲ་སྒྲིག་བྱས་པའི་སློབ་དེབ་འདོན་ཐེངས་དང་པོར་ཞིབ་འཇུག་བྱས་པའི་ནང་། སློབ་དེབ་དེ་དག་ནང་རྒྱ་གར་གྱི་དེང་རབས་དང་གནའ་བོའི་ལོ་རྒྱུས། དེ་བཞིན་བོད་ཀྱི་རང་དབང་འཐབ་རྩོད་ནང་རྒྱ་གར་གྱི་ལྷག་བསམ་བཅས་ཀྱི་སྐོར་ཡོད་པ་རེད་འདུག་ལ། གཞན་དབྱིན་ཡིག་ཧིན་དི། བོད་ཡིག་ཨང་རྩིས། ཚན་རིག་གློག་ཀླད་བཅས་ཀྱི་སློབ་ཚན་ཡང་ཡོད་པ། ནཱ་ལེནྡྲ་ནང་པའི་སྲོལ་རྒྱུན་གྱི་རྒྱ་གར་ཧི་མ་ལ་ཡའི་ལྷན་ཚོགས་ཀྱི་དྲུང་ཆེ་མ་གླིང་མགོན་པོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། མ་ཟད་ཁོང་གིས་ལས་འཆར་དེའི་བརྒྱུད་གྲྭ་བཙུན་རྣམས་ལ་ནང་ཆོས་ཀྱི་སློབ་མཐར་སོན་པའི་ལག་འཁྱེར་སྤྲད་དེ། སྔར་དང་མི་འདྲ་བའི་མདུན་ལམ་གསལ་སྟོན་གྱིས་དགོན་སྡེ་ཁག་ཏུ་གྲྭ་བཙུན་གསར་ཞུགས་མང་དུ་འགྲོ་རྒྱུའི་སྐུལ་འདེད་གཏོང་རྒྱུ་ཡིན་པ་ནི། ནང་བསྟན་གྱི་ཤེས་ཡོན་ཡར་རྒྱས་ཐད་ལོ་རྒྱུས་རང་བཞིན་ལྡན་པའི་གོམ་སྟབས་ཤིག་ཡིན་པ་འགྲེལ་བརྗོད་གནང་གི་འདུག་གནད་དོན་དེ་འབྲེལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ཀྱིས་རོའི་ཊར་གསར་ཁང་ལ། ནང་པའི་དགོན་སྡེ་ཁག་ཏུ་དེ་སྔ་ནས་དགོན་སྡེ་ཁག་སོ་སོའི་གྲྭ་བཙུན་རྣམས་ནས་སོ་སོའི་མ་དངུལ་ལ་གཞི་བཅོལ་བའི་ཐོག་འགན་བཞེས་ཏེ་འཛིན་སྐྱོང་གནང་གི་ཡོད་པ་ལས། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དགོན་སྡེ་དེ་དག་གི་འཛིན་སྐྱོང་ཐད་དམིགས་བསལ་འཛིན་སྐྱོང་སོགས་ཀྱི་བདག་དབང་མེད་པ་གསུངས་འདུག་ལ། གནད་དོན་དེ་འབྲེལ་དགའ་ལྡན་ཕོ་བྲང་ཡིག་ཚང་གི་ལས་ཀྱི་སྣེ་མོ་བ་ཞིག་གིས་དེའི་ཐད་ལ་བཀའ་མོལ་གནང་རྒྱུའི་ཞལ་བཞེས་གནང་མེད་པ་རེད་འདུག་ལ། མིང་བརྗོད་འདོད་མེད་པའི་རྒྱ་གར་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཅིག་གིས། ཐེངས་འདིའི་རྒྱ་གར་གཞུང་ངོས་ནས་མཐའ་མཚམས་ཁུལ་དུ་ཡོད་པའི་དགོན་སྡེ་ཁག་ཏུ་ཤེས་ཡོན་གཅིག་གྱུར་བཟོ་རྒྱུ་ནི། ས་མཚམས་ཁུལ་གྱི་ཆོས་ལུགས་སྒྲིག་འཛུགས་ཁག་ལ་རྒྱ་ནག་གི་ཤུགས་རྐྱེན་མི་ཐེབས་པའི་ཆེད་དུ་ཡིན་པ་རོའི་ཊར་གསར་ཁང་ལ་གསུངས་འདུག་ཐེངས་འདིའི་ལས་འཆར་གསར་པ་དེའི་བརྒྱུད་རྒྱ་གར་གཞུང་ངོས་ནས་དགོན་སྡེ་དེ་དག་ཏུ་མ་དངུལ་མཁོ་སྤྲོད་དང་། ནང་པའི་ཆོས་བརྒྱུད་འདྲ་མིན་གྱི་ཕྱི་རྒྱལ་རོགས་སྐྱོར་བརྒྱུད་དགོན་སྡེ་ཁག་ལ་དགེ་རྒན་གསར་བསྐོ་དང་། དགེ་འདུན་པ་ཚོར་སློབ་ཡོན་སྤྲོད་རྒྱུ། དེ་བཞིན་ལོ་རེའི་ལས་རྒྱུགས་གཏོང་རྒྱུའི་ལམ་བུ་བཟོས་ཏེ། ལོ་བཅུ་ཕྲག་མང་པོ་གནས་ཐབས་ལ་འབད་བརྩོན་གནང་རྒྱུ་ཡིན་པ་རེད་འདུག་རྩ་བའི་ཕྱི་ལོ་2020ནས་བཟུང་རྒྱ་དཀར་ནག་གི་ལ་དྭགས་ཀྱི་གལ་ཝན་ཡུལ་གཤོང་ས་ཁུལ་དུ་ཕྱོགས་གཉིས་ཀྱི་དམག་དཔུང་བར་གདོང་ཐུག་དང་། དམག་མི་ཤི་སྐྱོན་བྱུང་བ་སོགས་ཡུན་རིང་རྩོད་རྙོག་ནང་ལྷག་པ་སོགས་བྱུང་ཡོད་པའི་ཁར། སྔ་ལོའི་ཟླ་10པའི་ནང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཐུག་འཕྲད་མ་བྱུང་གོང་ཞི་འགྲིག་གྲོས་མོལ་གྱི་ལམ་ཁ་འགོ་བཙུགས་ཡོད་པ་དང་། དེ་ནས་རིམ་པས་ཕྱི་སྲིད་བློན་ཆེན་སོགས་ཀྱི་བརྒྱུད་ས་མཚམས་ཀྱི་ཞི་འགྲིག་ཐད་གྲོས་མོལ་བྱུང་ཡོད་ཀྱང་། རྒྱལ་ཁབ་ཕན་ཚུན་བར་གྱི་ས་མཚམས་སུ་མངོན་གསལ་དོད་མིན་གཉིས་ཀའི་སྒོ་ནས་དོགས་ཟོན་བསྟུད་མར་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་པའི་རྐྱེན་གྱིས། རླུང་འཕྲིན་རླབས་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་རླབས་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མི། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོས་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཆེ་ཁག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་རླབས་ཐུང་མཚམས་འཇོག་བྱས་ཀྱང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་ཡུ་ཊུབ། དེ་བཞིན་པོཌ་ཁ་སི་ཊི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོ་ཆུ་ཚོད་6དང་ཕྱེད་ཀ་དང་། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་འཕྲིས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱི་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡར་ཀླུང་གཙང་པོ་ནི་བོད་ཙམ་མ་ཟད། གཤམ་འོག་རྒྱ་གར་གྱི་ཨ་སམ་མངའ་ཁུལ་དང་བང་ལ་དེཤ་བཅས་ཀྱི་ནང་མིའི་འཚོ་གནས་ཀྱི་ཐོན་ཁུངས་གཙང་ཆུ་གཙོ་ཆེན་ཞིག་ཆགས་ཡོད་པ་རེད། འོན་ཀྱང་གཙང་ཆུ་འདིའི་སྟེང་བོད་ནང་དུ་རྒྱ་ནག་གཞུང་གིས་ཆུ་རགས་ཆེན་པོ་རྒྱག་བཞིན་པའི་གནས་ཚུལ་འདི་ནི། གཤམ་འོག་ཡུལ་ལུང་ཁག་གི་ཞིང་པ་དང་ཉ་པ་སོགས་ལ་འབྱུང་བའི་གནོད་འཚེ་བྱུང་བའི་སྐབས་དཀའ་ཚེགས་ཆེན་པོ་བཟོ་བཞིན་ཡོད་པ་ཁྱད་ལས་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། འདི་འབྲེལ་རྒྱལ་སྤྱིའི་ཁོར་ཡུག་ཆེད་ལས་པ་དང་ཉམས་ཞིབ་པ་བཅས་ལ་བཀའ་འདྲི་ཞུས་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དཔའ་མོ་ལགས་ཀྱིས་དམིགས་བསལ་ཕྱོགས་སྒྲིག་ཞུས་པའི་ལས་རིམ་ཞིག་སྙན་སྒྲོན་གནང་གི་རེད། I don't think we can judge any of them until we see something from satellite imagery. སྲུང་སྐར་གྱི་པར་རིས་ལ་བལྟས་ན་མ་གཏོགས་ལམ་འབྲས་ཚོད་དཔག་བྱེད་ཐུབ་རྒྱུ་ཁག་པོ་རེད། པར་རིས་ནས་རྒྱ་ནག་གིས་The Great Bend ཞེས་པའི་ཆུ་བོའི་འགུལ་སྐྱོད་ཆེན་མོའི་ཉེ་འགྲམ་གྱི་གནས་ཡུལ་དུ་ཆུ་ཤུགས་གློག་ཁང་ཆེན་པོ་བརྒྱབ་ཡག་གི་གྲ་སྒྲིག་བྱས་པའམ་ཡང་ན་བཟོ་སྐྲུན་བྱེད་བཞིན་པའི་གཟུགས་བརྙན་པར་རིས་མཐོང་མ་བྱུང་། གལ་ཏེ་ཆུ་ཤུགས་གློག་ཁང་ཆེན་པོ་བཟོ་སྐྲུན་བྱས་པའི་གཟུགས་བརྙན་པར་རིས་མཐོང་ཚེ་རྒྱ་ནག་གིས་དེ་དག་སྲུང་སྐར་གྱི་ལྟ་བཤལ་ལས་གཡོལ་ཐབས་བྱས་ནའང་སྦས་སྐུང་བྱེད་ས་ཡོད་མ་རེད། ཅེས་ལོ་ངོ་30་ཙམ་གྱི་རིང་བོད་ཀྱི་ཁོར་ཡུག་ཐོག་ཉམས་ཞིབ་གནང་མཁན་རྩོམ་པ་པོ་Michael Buckley ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཡར་ཀླུང་གཙང་པོ་ནི་བོད་ཀྱི་རྟ་མཆོག་ཁ་འབབ་ནས་བྱུང་ཞིང་ཨེ་ཤེ་ཡའི་ནང་གི་ཆུ་བོ་ཆེ་ཤོས་གཅིག་ཡིན་པ་མ་ཟད། ཨ་རིའི་གྲོང་ཁྱེར་Bethesda རྟེན་གཞི་བྱས་པའི་རྒྱལ་ཡོངས་སྐྱེ་དངོས་འཕྲུལ་རིག་གནས་ཚུལ་ལྟེ་གནས་ཁང་ངམ་National Center for Biotechnology Information གིས་ཡར་ཀླུང་གཙང་པོ་ནི་འཛམ་གླིང་ནང་གི་ལོ་རེའི་ནང་ཆུའི་ཐོན་ཚད་ཆེ་ཤོས་ཨང་ལྔ་པ་ངོས་འཛིན་བྱས་འདུག་ལ། གཙང་ཆུ་དེ་ནི་བོད་ནང་རིང་ཚད་ཀི་ལོ་མི་ཊར་1625་ཙམ་བརྒྱུད་དེ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་ཨ་སམ་ཕྱོགས་སུ་ཀི་ལོ་མི་ཊར་918་ཙམ་རྒྱུགས་ཤིང་། དེ་ནས་བང་ལ་དེཤ་ཕྱོགས་སུ་ཇ་མུ་ན་ཞེས་པའི་མིང་ཐོག་ནས་ཀི་ལོ་མི་ཊར་337་ཙམ་རྒྱུགས་ཏེ་མཐར་རྒྱུག་ཆུ་དེ་དག་རྒྱ་གར་རྒྱ་མཚོའི་ཁྱབ་ཁོངས་Bay of Bengal རྒྱ་མཚོའི་ནང་འབབ་ཀྱི་ཡོད་པ་རེད། བོད་དང་རྒྱ་གར་བང་ལ་དེཤ་བཅས་སུ་རྒྱུག་པའི་ཡར་ཀླུང་གཙང་པོའི་ཆུ་བོ་ནི་བོད་ནང་མི་ས་ཡ་གཅིག་དང་ཕྱེད་ཀ་ཙམ་དང་། རྒྱ་གར་གྱི་མི་ས་ཡ་46་ཙམ་དང་། དེ་ནས་བང་ལ་དེཤ་གི་མི་ས་ཡ་82་ཏེ་ཁྱོན་མི་གྲངས་ས་ཡ་130་ཙམ་གྱི་འཚོ་གནས་ཀྱི་སྲོག་ཤིང་ལྟ་བུ་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། གོ་ལའི་གནམ་གཤིས་འགྱུར་ལྡོག་དང་ཚ་དྲོད་ཆེ་རུ་འགྲོ་བ་ནི་འགྲོ་བ་སྤྱིའི་དཀའ་ངལ་དུ་འགྱུར་བཞིན་ཡོད་ཅིང་། གོ་ལའི་ཚ་དྲོད་ཀྱི་ཐད་ཀར་མཇུག་འབྲས་གཅིག་ནི་འཁྱགས་རོམ་བཞུར་ཚད་མྱུར་བ་དང་དེའི་རྐྱེན་གྱིས་ཆུ་ལོག་རྒྱག་པ་སོགས་འབྱུང་བཞིན་ཡོད་པ་དེ་ཡིན་པ་རེད། དཔེར་ན་ཚན་རིག་པ་ཚོས་བོད་ནི་འཛམ་གླིང་སྟེང་གི་སྣེ་གསུམ་པ་ཞེས་འབོད་ཀྱི་ཡོད་པ་རེད། ཡིན་ཡང་བོད་ནང་གི་འཁྱགས་རོམ་མང་དག་ཅིག་དུས་རབས་འདིའི་དཀྱིལ་དུ་བཞུར་བར་ཉེན་ཁ་ཡོད་པ་དང་། འཁྱགས་རོམ་བཞུར་བའི་རྐྱེན་གྱིས་གནས་སྐབས་རིང་ཆུ་མང་དུ་འགྲོ་རྒྱུ་ཡིན་ཀྱང་མ་འོངས་པར་ཆུ་དྭངས་མའི་དགོས་མཁོ་སོགས་ཉུང་དུ་འགྲོ་བའི་ཉེན་ཁ་ཡོད་རེད་ཅེས་རྒྱལ་ཁབ་ཚན་རིག་ཁང་ཞེས་པའི་དྲ་རྒྱའི་ཐོག་བཀོད་འདུག་ཡང་གོ་ལའི་སྟེང་གཤམ་འོག་གི་གཙང་ཆུའི་ཉེ་འདབས་སུ་ཆུ་ལོག་དང་ས་རུད་བརྒྱབ་པའི་དཀའ་ངལ་ཅི་ཆེ་འབྱུང་བཞིན་ཡོད་པ་བོད་ཙམ་མ་ཟད་རྒྱ་གར་དང་བང་ལ་དེཤ་ནང་དུ་ཆར་ཞོད་དང་ཆུ་ལོག་གི་གནོད་འཚེ་འབྱུང་གི་ཡོད་པ་རེད། ཨོ་སི་ཁྲེ་ལི་ཡའི་ལ་ཊྲབ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་Ruth Gamble ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། Seasonal flooding's all right usually, yeah. Seasonal flooding deposits really fertile soil onto river plains and ནམ་དུས་རང་བཞིན་གྱི་ཆུ་ལོག་བརྒྱབ་པའི་སྐབས་གཙང་པོའི་གཤམ་ལ་ས་གཞི་གསོག་འཇོག་བྱེད་ཀྱི་ཡོད་པའི་རྐྱེན་གྱིས་ཞིང་ལས་ཐོན་རྫས་དང་ཞིང་ཆུ་འདྲེན་གཏོང་ལ་ཕན་ཐོགས་ཡོད་པ་དང་། ཆུ་ལོག་ནི་དོན་རྐྱེན་བྱུང་བའི་སྐབས་སུ་དེར་བསྟུན་པའི་ཁེ་ཕན་སྒྲུབ་ཐབས་བྱས་ན་དགེ་མཚན་ཆེ་ཞིང་། འོན་ཀྱང་དོགས་ཟོན་བྱ་དགོས་པ་གཅིག་ནི་ཡར་ཀླུང་གཙང་པོའི་སྟེང་རྒྱུན་ལྡན་དང་མི་འདྲ་བའི་གློ་བུར་དུ་འཁྱགས་རོམ་བཞུར་ནས་འཁྱིལ་ཆུ་བརྡོལ་དུས་ཆུ་ལོག་དེ་ནི་ཤུགས་དྲག་ཆེ་བའི་ཉེན་ཚབས་ཆེན་པོར་གྱུར་པ་དང་གཤམ་གྱི་ཟློས་གར་ཡུལ་ལུང་ཁག་ཏུ་གནོད་འཚེ་ཆེན་པོ་འབྱུང་གི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། བོད་ནང་ཡར་ཀླུང་གཙང་པོའི་སྟེང་རྒྱ་ནག་གིས་གློག་ཤུགས་ནུས་པ་འདོན་རྒྱུ་ཆུ་རགས་ཀྱི་ལས་གཞི་སྤེལ་བཞིན་ཡོད་པ་དེ་ཆུའི་རྒྱུག་ཚད་ལོ་རྒྱུས་ནས་བྱུང་མ་མྱོང་བའི་འགྱུར་བ་ཧ་ཅང་ཆེན་པོ་ཐེབས་བཞིན་ཡོད། སྤྱིར་ཆུ་རགས་ཀྱིས་ཞིང་ཆུ་འདྲེན་པ་དང་ཡང་ན་གློག་འདོན་པ་མ་ཟད་ཆུ་ལོག་སྔོན་འགོག་བྱེད་ཀྱི་ཡོད་པའི་ཕན་ཐོགས་ལྡན་པའི་ཆ་ཞིག་ཡོད་ན་ཡང་གོ་ལའི་གནམ་གཤིས་འགྱུར་ལྡོག་དང་གཙང་ཆུའི་ཉེ་ཁུལ་དུ་གཏེར་ཁ་སྔོག་འདོན་བྱས་པ་སོགས་ཀྱིས་བོད་ཐེ་བའི་གཤམ་གྱི་ས་ཁུལ་དུ་ས་རུད་དང་ས་ཡོམ་ཤུགས་དྲག་ཆེ་བའི་ཆུ་ལོག་དང་ཡུལ་མི་ལ་འཚོ་བའི་དཀའ་ངལ་འཕྲད་གཞི་ཆགས་པ། དཔེར་ན་ན་ནིང་2022་ལོར་རྒྱ་གར་ཨ་སམ་མངའ་སྡེའི་ནང་ཆུ་ལོག་གི་རྐྱེན་གྱིས་མི་གྲངས་ས་ཡ་5་ཙམ་གནས་སྤོས་དང་གནོད་སྐྱེལ་བྱུང་ཡོད་པ་རྒྱལ་ཚོགས་ཀྱི་ངལ་སེལ་ཚོགས་པའི་དྲ་རྒྱའི་ཐོག་ནས་གནས་ཚུལ་བཀོད་འདུག་ཅིང་། བང་ལ་དེཤ་ནང་མི་ས་ཡ་7་ཙམ་ལ་ཆུ་ལོག་གི་ཤུགས་རྐྱེན་བྱུང་ཡོད་འདུག་སྤྱིར་རྒྱ་གར་ནང་གི་བྷར་མ་པུ་ཏྲ་གཙང་པོའི་སྟེང་ཆུ་ཤུགས་གློག་ཁང་གི་ཆུ་རགས་མང་པོ་འཛུགས་སྐྲུན་བྱས་ཡོད་པ་དང་། ཆུ་རགས་ཆེ་བ་གློག་ཤུགས་གི་ག་ཝཊ་2.8་ཙམ་གྱི་ཨ་རུ་ན་ཅལ་དི་བང་ཆུ་ཤུགས་གློག་ཁང་གི་ཆུ་རགས་དང་། ཡང་གི་ག་ཝཊ་2་ཙམ་གྱི་གློག་ཤུགས་མཁོ་འདོན་གྱི་ནུས་པ་ལྡན་པ་རྒྱ་གར་གྱི་ཨ་སམ་ཨ་རུ་ན་ཅལ་ས་མཚམས་སུ་སུ་བན་ས་རི་ཆུ་ཤུགས་གློག་ཁང་གི་ཆུ་རགས་སོགས་རྒྱག་མུས་ཡིན་འདུག་དེ་བཞིན་རྒྱ་ནག་གིས་ཡར་ཀླུང་གཙང་པོའི་སྟེང་གློག་ཤུགས་ནུས་པ་འདོན་རྒྱུའི་ཆུ་རགས་ཆེ་ཆུང་མང་དག་ཅིག་འཛུགས་སྐྲུན་བྱས་དང་བྱེད་མུས་ཡིན་པ་དང་། 2020་སྤྱི་ཟླ་11་ནང་རྒྱ་ནག་གི་ལོ་ལྔ་ཅན་གྱི་འཆར་གཞི་14་པའི་ནང་ཡར་ཀླུང་གཙང་པོའི་ཐོག་རྩོད་གཞི་ཅན་གྱི་འཛམ་གླིང་ནང་ཆུ་ཤུགས་གློག་ཁང་ཆེ་ཤོས་གི་ག་ཝཊ་60་ཡི་གློག་ཤུགས་མཁོ་འདོན་གྱི་ནུས་པ་ལྡན་པའི་ཆུ་རགས་འཛུགས་སྐྲུན་གྱི་ལས་འཆར་གསལ་བསྒྲགས་བྱས་འདུག་ཕྱི་ལོ་2021་ཕྱི་ཟླ་9་པའི་ཚེས་21་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་འབྲེལ་རྒྱལ་ཚོགས་སུ། རྒྱ་ནག་གིས་2030་ལོའི་གོང་ལ་ནགས་ཚལ་འབར་རླངས་མཐོ་ཤོས་སུ་སླེབས་པའི་སྐབས་ཉུང་འཕྲིའི་འབད་བརྩོན་བྱས་ནས་2060་ཡི་གོང་ལ་ནགས་ཚལ་དུག་རླངས་འམ་ཀར་བོན་བཏང་སྙོམས་བཟོ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། ད་དུང་ཞི་ཅིན་ཕིང་གིས་རྒྱ་ནག་ངོས་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་གཞན་རྣམས་ལ་ཡང་ཁོར་ཡུག་ལྗང་ཁུ་བསྐྲུན་ཐབས་དང་ནགས་ཚལ་དུག་རླངས་འམ་ཀར་བོན་ཉུང་དུ་གཏོང་བ་དང་རྡོ་སོལ་གྱི་མེ་ཤུགས་ལས་གཞི་སོགས་གསར་དུ་འཛུགས་སྐྲུན་བྱེད་རྒྱུ་མིན་པ་བརྗོད་ཡོད་པ་རེད། དེའི་ཐོག་རྩོམ་པ་པོ་Michael Buckley ལགས་ཀྱིས། Part of this plan, he never said where this energy is coming from to make it carbon neutral. It's a huge order, right? To go down from the biggest polluter. སྲིད་འཛིན་ཞི་ཅིན་ཕིང་གིས་ཐོག་མ་ཉིད་ནས་ནགས་ཚལ་དུག་རླངས་འམ་ཀར་བོན་བཏང་སྙོམས་བཟོ་རྒྱུའི་ནུས་པ་གང་ནས་བྱུང་མིན་བཤད་མ་སོང་། ཁོང་ཚོས་ཡིག་ཆ་ཁ་ཤས་བཟོས་ནས་ཆུ་རགས་དེའི་བརྒྱུད་ནས་ནགས་ཚལ་དུག་རླངས་འམ་ཀར་བོན་བཏང་སྙོམས་བཟོ་རྒྱུ་དང་རྒྱུན་འཛིན་ཐུབ་པར་བརྩི་གི་ཡོད་ཅེས་བཤད་འདུག་ཡིན་ན་ཡང་ཆུ་ཤུགས་གློག་ཁང་འཛུགས་སྐྲུན་བྱས་ན་ནགས་ཚལ་དུག་རླངས་འམ་ཀར་བོན་ལས་ཧ་ཅང་གནོད་འཚེ་ཆེ་བ་དང་ཉེན་ཁ་ཆེ་བས་མི་ཐེན་ཞེས་ཆུ་རླངས་དུག་རྫས་ཕྲ་མོ་དེ་དག་གིས་བར་སྣང་གི་མཁའ་རླུང་འབག་བཙོག་ཐོན་སྐྱེད་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་བྱུང་། དེང་དུས་ཀྱི་འགྲོ་བ་མིའི་སྤྱི་ཚོགས་ནང་ནུས་ཤུགས་ནི་མེད་དུ་མི་རུང་བའི་ཐོན་རྫས་སུ་གྱུར་ཡོད་པས་ཆུ་རགས་ཀྱི་བརྒྱུད་ནས་ཆུའི་ནུས་ཤུགས་གཅིག་པུ་མིན་པར་ནུས་ཤུགས་འདོན་པའི་ཐབས་ཤེས་གཞན་ཡང་ཡོད། ཨོ་སི་ཀྲོ་ལི་ཡའི་རྟེན་གཞི་བྱས་པའི་ལོ་ངོ་40་ཙམ་རིང་བོད་ཀྱི་ཁོར་ཡུག་ཐོག་ཉམས་ཞིབ་པ་གེ་བྷི་རེལ་ལ་ཕེ་ཊི་ཡིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། There is a lot of investments across རང་བྱུང་ནུས་ཤུགས་ལ་རྣམ་གྲངས་གཉིས་ཏེ་ཉི་འོད་དང་རླུང་གི་ནུས་ཤུགས་ཡོད་རེད། རྒྱ་ནག་གིས་ནུས་ཤུགས་བསྐྲུན་པའི་རྣམ་གྲངས་ལས་ཆུ་རགས་ཀྱི་འཛུགས་སྐྲུན་གྱི་ཉི་ནུས་གློག་ཆས་དང་གློག་འཁོར་གྱི་ནུས་ཤུགས་ཚང་མ་ཕྱོགས་བསྡུས་བྱེད་བཞིན་ཡོད། ཆུ་རགས་ཀྱི་ནུས་ཤུགས་ག་ཚོད་མང་བ་བསགས་པ་དང་ཉི་མའི་འོད་ཀྱི་ནུས་ཤུགས་ཐོན་ཁུངས་ཀྱང་མང་དུ་གཏོང་གི་ཡོད་པས། ཆུ་རགས་གང་ཡོད་པའི་ཉི་འོད་དང་རླུང་གི་ནུས་ཤུགས་ཀྱིས་མཐའ་སྐོར་གྱི་ཡོད་སྟབས་དེའི་ཆེད་ས་གཞི་ཆེན་པོ་དགོས་མཁོ་ཡོད་པ་རེད། དེར་བརྟེན་འབྲོག་པ་མང་པོ་ཞིག་སོ་སོའི་གནས་ནས་སྤོ་བཅུག་གི་ཡོད་པ་དང་ས་གནས་དེར་ཉི་འོད་དང་རླུང་གི་ནུས་ཤུགས་ཆེད་འཕྲུལ་ཆས་འཛུགས་ཀྱི་ཡོད་པ་ནི་རྒྱ་ནག་གིས་ཆུ་རགས་དང་ཉི་ནུས་འོད་དང་རླུང་གི་ནུས་ཤུགས་བཅས་པ་ཕྱོགས་བསྡུས་བྱས་ཏེ་ནུས་ཤུགས་རྣམ་གྲངས་ཚང་མ་མཉམ་འདུས་བྱེད་ཀྱི་ཡོད་པ་རེད་ཅེས་འབྲོག་པ་གནས་སྤོ་བྱེད་བཅུག་པའི་རྒྱབ་ཀྱི་དགོས་དོན་ཡང་འགྲེལ་བརྗོད་གནང་བྱུང་། དེ་དང་འབྲེལ་འདི་ལོ་རྒྱ་ནག་གཞུང་གིས་ཉག་ཆུ་ཡིད་བཞིན་རྩེད་ཐང་སྟེང་འཛམ་གླིང་སྟེང་གི་ཉི་ནུས་གློག་ཆས་ཆེ་ཤོས་འཛུགས་སྐྲུན་བྱེད་བཞིན་པའི་ཐོག་རྒྱ་ནག་གཞུང་གིས་དེའི་སྟེང་འབྲོག་པ་ཚོར་རྩྭ་སའི་གུན་གསབ་གང་ཡང་མ་སྤྲད་པར་རྩེད་ཐང་བཙན་འཕྲོག་བྱེད་བཞིན་ཡོད་པའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་མཁོ་སྤྲོད་བྱུང་ཡོད། ཆུ་རགས་ཀྱིས་ཆུ་བོའི་མ་ལག་གི་རང་བྱུང་ཁྱད་ཆོས་ལ་འགྱུར་ལྡོག་བྱུང་ནས་སྲོལ་རྒྱུན་དང་ས་གནས་ཀྱི་འཚོ་བ་སྐྱེལ་སྟངས་ལ་གནོད་འཚེ་གཏོང་བ་ནི་མངོན་གསལ་དོད་པོ་ཡིན་ལ། དེར་བརྟེན་ཆུ་རགས་དང་ཉི་ནུས་མཁོ་འདོན་བྱེད་ཡུལ་མང་དག་འཛུགས་སྐྲུན་བྱས་ན། གཙང་ཆུའི་འཁྲིས་སུ་གནས་པའི་མང་ཚོགས་ཀྱི་སྲོལ་རྒྱུན་དང་ཡུལ་བབ་ཀྱི་འཚོ་བ་སྐྱེལ་སྟངས་ལ་གཏོར་བརླག་ཐེབས་ཀྱི་ཡོད་པ་དངོས་ཡོད་ཡིན། ཡང་སློབ་དཔོན་རུཐ་ཀེམ་པེལ་ལགས་ཀྱིས་མུ་མཐུད་ནས། The river was there before these countries. ཡར་ཀླུང་གཙང་པོའི་ཆུ་བོ་ནི་བོད་ཀྱི་མཐོ་སྒང་དུ་བོད་ནང་མིའི་འགྲོ་བ་མ་བྱུང་ནས་ཡོད་པའི་ཆུ་བོ་ཞིག་ཡིན་པ་དང་། ཆུ་བོ་དེར་བརྟེན་ནས་བོད་མི་ཚོ་གནས་ཐུབ་པར་ཕན་ནུས་བྱུང་ཡོད། ཆུ་བོ་ནི་རྒྱལ་མཚམས་དང་རྒྱལ་ཁབ་དབར་གྱི་ཆབ་སྲིད་ཀྱི་གནད་དོན་གྱི་མཚམས་ལས་བརྒལ་ཏེ། འགྲོ་བ་མིའི་ཚེ་སྲོག་དང་འཚོ་བ། རང་བྱུང་ཁོར་ཡུག་ཡུན་གནས་ཐུབ་མིན་གྱི་གནད་དོན་ལ་ཐུག་ཡོད་པ་གལ་འགངས་ཆེ་བར་ངོས་འཛིན་བྱེད་དགོས་པ་ཞིག་ཆགས་ཡོད་ཅེས་གསུངས་བྱུང་། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་ཡིན། མི་རབས་གསར་པའི་ལེ་ཚན་ནང་ཉེ་ལམ་གསར་དུ་འདོན་སྤེལ་བྱས་པའི་ཌིབ་སིག་ཞེས་པའི་རྒྱ་ནག་གི་མིས་བཟོས་རིག་ནུས་ཀྱིས་རྒྱ་ནག་གཞུང་གི་འདོད་ཕྱོགས་ལ་དྲིལ་བསྒྲགས་ཁྱབ་སྤེལ་དང་། ཡང་གཞུང་ཕྱོགས་དང་མི་མཐུན་པའི་གནས་ཚུལ་ལ་བཀག་སྡོམ་དང་ལོག་འགྲེལ་བྱེད་པའི་ནུས་པ་ཇི་ལྟར་ཡོད་པ་དང་། གཞི་རྩའི་སྤྱི་ཚོགས་ཁྲོད་མིས་བཟོས་རིག་ནུས་ཀྱི་དགེ་སྐྱོན་བཅས་ཀྱི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཟུར་པ་དང་། དེང་སྐབས་ཉི་ཧོང་དུ་སློབ་གཉེར་གནང་བཞིན་པའི་བསྟན་འཛིན་དགྲ་འདུལ་ལགས་སུ། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་དཔྱད་གཞིའི་དགོངས་ཚུལ་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ད་ལྟ་ཉི་ཧོང་ནང་ལ་ཡང་སློབ་གཉེར་གནང་བཞིན་པ་བསྟན་འཛིན་དགྲ་ལྷ་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡང་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བསྟན་འཛིན་དགྲ་ལྷ་ལགས། དེ་སྔོན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཕྱག་ལས་གནང་པའི་སྐབས་ལ་བཀའ་མོལ་ཐེངས་མང་པོ་ཞུ་ཡས་བྱུང་སོང་། ད་དེ་རིང་གང་བཀའ་མོལ་ཞུ་ཡས་དེ་ད་རྒྱ་ནག་ནས་ཌིབ་སིག་བྱས་རྗེས་ད་བཅོས་མའི་རིག་ནུས་ཀྱི་AI་ཟེར་གྱི་རེད་པ། ད་འདི་འདྲས་ཀྱི་རིག་རྩལ་གསར་པ་ཞིག་སླེབས་བྱས། ད་འདི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡང་ཞེ་པོ་ཅིག་འདྲོག་ལངས་ཡས་འདྲ་པོ་དང་དེ་འདྲའི་གནས་ཚུལ་ཅིག་ཆགས་ཤག་རྩ་བའི་རིག་རྩལ་འདི་རེད་དེ། ད་ཨ་རིའི་ནང་ལ་ཡང་ད་ཚད་མཐོ་ཤོས་འདྲ་པོ་བརྩི་གི་ཡོད་རེད་དེ། དེ་འདྲའི་གློ་བུར་ཐོལ་རྒྱག་ཅིག་ལ་ཡང་རྒྱ་ནག་གིས་དུས་ཚོད་ཐུང་ཐུང་ཅིག་ནང་རིག་རྩལ་འདི་འདྲས་ཅིག་བཟོས་ཐུབ་པ་དང་། ཨོ། འདི་གི་སྐོར་ལ་ཡང་ཁྱེད་རང་གིས་དཔྱད་པ་ཅིག་གནང་ཤག་འདིའི་དཔྱད་པ་གནང་པ་དེ་ནང་ལ་འདི་གི་སྐྱོན་འདི་གི་ཐོག་ནས་བལྟས་པ་ཡིན་པ་ན། ད་འདི་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཁྱབ་སྤེལ་བྱས་རེད། གནས་ཚུལ་ལོག་འགྲེལ་བྱས་རེད། འདི་འདྲའི་ཐོག་ནས་ཉེན་ཁ་ཆེན་པོ་ཡོད་པ་ཅེས་གསུངས་ཤག་བྱས་ཙང་འདི་ད་ལྟ་རྒྱ་ནག་གིས་བཟོས་པའི་ཌིབ་སིག་ཟེར་རིག་རྩལ་དེ་ག་རེ་རེད། མང་པོ་ཅིག་གིས་ཕལ་ཆེར་མཁྱེན་མདོག་ཁ་པོ་མ་རེད། ལགས་འོང་། དེ་ལ་ཉེ་ཆར་ཕྱི་ཟླ་དང་པོའི་ཟླ་གཞུག་ཅིག་ལ་རྒྱ་ནག་གཞུང་དང་ཌིབ་སིག་ལབ་ཀྱི་བཅོས་མའི་རིག་ནུས་ཀྱི་འཚོལ་ཞིབ་མ་ལག་ཅིག་ཡོད་རེད་བ། འདི་ཁོང་ཚོས་ཀྱི་ཨ་ནི་ཁྲོམ་རའི་ཐོག་བཏོན་དུས་ཙམ་པ། རྒྱལ་སྤྱིའི་ནང་ལོགས་ལ་ད་ཅིག་འདི་དང་འདྲ་བའི་གི་ད་བཅོས་མའི་རིག་ནུས་སྒང་ཆ་མཚོན་པ་ཡིན་ན་ཨ་རི་འདི་ད་སྔོན་ཐོན་ཆེ་ཤོས་འདྲ་བོ་ཞིག་རེད་བ། དེ་ཡིན་དུས་ཙམ་པ་ཨ་རི་གི་བཅོས་མའི་རིག་ནུས་བཟོ་དུས་ཙམ་པ་ཁོང་ཚོ་གི་ནམ་རྒྱུན་འདྲ་བོ་ཆ་མཚོན་པ་ཡིན་ན། ཨ་ནི་ཨིན་སྐད་ཐོག་ནས་ཞུས་ན་ཆིབས་16000་ལྷག་ཅིག་ད་ང་ཚོ་གི་སུ་པར་ཀམ་པིའུ་ཊར་ནང་ལོགས་ལ་ཁོང་ཚོ་གི་མཁོ་སྒྲུབ་བྱས་ནས་བཟོ་གི་འདུག་བ། ད་འདི་རྒྱ་ནག་གི་ད་ལྟ་འདྲ་བོ་ཆ་མཚོན་པ་ཡིན་ན་ཌིབ་སིག་འདི་ཆིབས་2000་ལྷག་ཅིག་ བསྡུས་བྱས་བཟོས་དུས་ཙམ་པ་འདི་རྦད་དེ་མགྱོགས་པོ་ཞེ་པོ་ཞིག་དུས་ཚོད་2023ནས་འགོ་བཙུགས་བྱས་25ལ་ཚར་ཡ་རེད། ཨ་ནི་ཅིག་དུས་ཚོད་ཐུང་ཐུང་ཅིག་ནང་བཟོས་དུས་ཙམ་པ་མང་པོ་ཅིག་ཧང་སངས་བྱས་ཨ་ནི་འདི་ལ་སེམས་ཁྲལ་བྱེད་ཡ་རེད། ད་ག་ནང་བཞིན་གྱི་ཨ་རི་གིས་བཟོས་པའི་གི་ཨ་ནི་རིག་ནུས་དེ་ཚོ་མཉམ་དུ་ད་ཅིག་འགྲན་བསྡུར་བྱེད་མཁན་ཅིག་སླེབས་ཤག་ལབ་ཡ་གི་སྐད་ཆ་ཞིག་སླེབས་བསྡད་ཡོད་རེད་བ། ད་ཌིབ་སིག་འདི་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། རྒྱ་ནག་ནང་ལོགས་ལ་ད་འདི་སྔོན་ནས་བྱས་གུ་གལ་འདྲ་བོ་ཡིན་པ་ཡིན་ན་ཁོང་ཚོས་ཀྱིས་བཀག་སྡོམ་བྱས་ནས་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད། གང་ཅི་ན་རྒྱལ་སྤྱིའི་གནས་ཚུལ་མང་པོ་ཅིག་མི་མང་གི་བསམ་བློའི་ནང་ལོགས་ལ་གུ་གལ་བརྒྱུད་ནས་ལྟ་ཐུབ་ཡ་ཡིན་པ་ཡིན་ན་རྒྱ་ནག་གི་གནད་དོན་མང་པོ་ཅིག་ད་སེམས་ཁྲལ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། གནས་ཚུལ་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་འགོ་ཁྲིད་རེད། རྒྱལ་སྤྱིའི་གནས་ཚུལ་མང་པོ་ཅིག་མངོན་གསལ་དོད་པོ་ཅིག་ཆགས་ཀྱི་ཡོད་རེད་བ། འདི་གནད་འགག་ཡིན་དུས་རྒྱ་ནག་ནང་འདི་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད། རྒྱ་ནག་ནང་བེད་སྤྱོད་བྱེད་མཁན་མང་ཆེ་ཅིག་ཡང་འཕྲུལ་ཆས་མ་ལག་གཞན་པ་བརྒྱུད་བྱས་འདི་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་ད་ལྟ་ཌིབ་སིག་འདི་ཆ་མཚོན་པ་ཡིན་ན་ད་འདི་ཁྲོམ་རའི་ནང་བཏོན་པ་ཡིན་ན་གནད་དོན་མང་པོ་ཅིག་འདི་ནང་ལོགས་ཡོད་རྒྱུ་འདི་གའི་ཚང་མ་ལོག་ཅིག་ད་ཅིག་གནད་འགག་འདྲ་བོ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་གནས་ཚུལ་འཁྱོག་བཤད་བྱས་རེད། ད་ག་ནང་བཞིན་གྱི་ཁོང་ཚོས་ཀྱི་གནས་ཚུལ་དྲིལ་བསྒྲགས་བྱས་ཀྱི་ད་ཅིག་སྡིངས་ཆ་མ་བཟོས་ནས་གསར་པ་ཞིག་བསྐྲུན་རྒྱུ་འདྲ་བོ་ཆགས་བསྡད་འདུག་ད་ལྟ་གློ་བུར་ཐོལ་རྒྱག་ལ་ཌིབ་སིག་ཟེར་དེ་ཁྱབ་ཆེན་པོ་ཞེ་པོ་བྱུང་། ཡིན་ནའི་འདི་ཚོད་ལྟ་བྱེད་པའི་སྐབས་ལ་ད་མི་མང་པོས་ཚོད་ལྟ་བྱས་ཤག་དེ་ལྟར་བསྟན་འཛིན་དགྲ་ལྷ་ལགས་ཁྱེད་རང་གིས་ཚོད་ལྟ་བྱེད་པའི་སྐབས་ལ་དུས་རྒྱུན་ཨ་མི་རི་ཀའི་བཅོས་མའི་རིག་ནུས་GPT་ཟེར་འདྲ་བོ་དང་ཀློ་ཌི་ཟེར་འདྲ་བོ་ཡིན་ནའི་རེད། ལ་མ་ཟེར་རེད། དེ་ཚོའི་ནང་ལ་གནས་ཚུལ་ཚུད་པའི་སྐབས་ལ་དེའི་ནང་ལ་ཡང་བཀག་སྡོམ་དང་དམ་དྲག་དང་དེ་འདྲའི་གང་ཡང་མེད་པའི་ཐོག་ནས་གནས་ཚུལ་ལྟ་ཐུབ་ཡས་ཡོད་རེད། ཡིན་ནའི་ཁྱེད་རང་གིས་ཚོད་ལྟ་བྱེད་པའི་སྐབས་ལ་དེའི་ནང་གནས་ཚུལ་ཁག་མང་པོ་ཅིག་ཁྱོན་ནས་ལྟ་མ་ཐུབ་ཡས་འདྲ་བོ་དང་གང་ནས་མར་དམ་དྲག་ཡོད་པ་དང་དེ་འདྲའི་གི་ཐོག་ནས་རྒྱ་ནག་གི་ཐེ་བྱུས་ཡོད་པ་དེ་གསལ་པོ་ཡོད་པ་ཞིག་གསུངས་ཤག་དེའི་སྒང་འགྲེལ་བཤད་ཞིག་གནང་དང་། ལགས། ད་ད་ལྟ་ཌིབ་སིག་སྒེར་ཚོང་ལྟེ་གནས་ཁང་འདིར་ཆ་མཚོན་པ་ཡིན་ན་ད་ཡན་ད་སྒེར་རེད། དེ་ལས་རྒྱ་ནག་གཞུང་ལ་གནས་ཚུལ་མཁོ་སྒྲུབ་བྱེད་གནས་ཚུལ་ཚང་མ་ལོག་ཅིག་ཕར་སྤྲད་དགོས་ཡ་རེད། ཁོ་རང་ཚོས་ཀྱི་འདི་དང་འབྲེལ་བ་ཡོད་རྒྱུ་གནས་ཚུལ་ག་རེ་ཡིན་མིན་ནི་གསོག་འཇོག་འདི་གས་རྒྱ་ནག་རང་བྱེད་དགོས་རེད་བ། ད་འདི་རྒྱ་ནག་རང་བྱེད་དུས་ཙམ་པ་འདི་ནང་ལོགས་ཆ་མཚོན་པ་ཡིན་ན་ང་ཚོས་ཀྱི་ད་ཅིག་ཨ་རི་གི་མིས་བཟོས་རིག་ནུས་ཆེ་ཊི་ཇི་པི་ཊི་དང་མ་འདྲ་བའི་ད་འདི་ནང་ལོགས་ལ་ཅིག་དཔེར་ན་གནད་དོན་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་ང་ཚོས་ཀྱི་ཏཱ་ནན་མེན་སི་ཀུ་ཝེ་རེད། ད་ག་ནང་བཞིན་བོད་རེད། ཐའེ་ཝན་རེད། འདི་ཚོའི་གི་ད་བརྗོད་གཞི་ནང་ལོགས་ཅིག་འཚོལ་དུས་ཙམ་པ། དེ་ཡང་ཡིན་ཡ་དེ་མིས་བཟོས་རིག་ནུས་རེད། དེ་ལས་གནད་དོན་དེ་གས་ཅིག་འཚོལ་ག་འགྲོ་ཙམ་པ་ཁོ་རང་གི་འཕྲུལ་ཆས་དེ་གིས་སོམ་ཉི་བྱས་རྗེས་ཡར་གནས་ཚུལ་དེ་བླུག་དུས་ཙམ་པ་ལན་སྤྲད། དེ་ནས་ལན་དེ་བསུབས་རྗེས་ཡང་ལན་དེ་ལ་རྒྱ་ནག་གཞུང་ཁོ་རང་གི་ད་ཅིག་ནམ་རྒྱུན་ནས་ཨ་ནི་འཁྱོག་བཤད་ལས་རིམ་ཅིག་འགྲོ་བསྡད་ཡོད་རེད་བ། འདི་གི་འཁྱོག་བཤད་འདི་གཅིག་པ་གཅིག་རྐྱང་ཅིག་ཁོང་ཚོས་མར་བྲིས་ཏེ་འདི་འདྲའི་གི་གནས་སྟངས་ཅིག་ཆགས་བསྡད་འདུག་ར། ངེད་ཀྱིས་ད་ཅིག་ཚོད་ལྟ་བྱས་འདི་ནང་ལོགས་ལ་བརྗོད་གཞི་གཉིས་སྒང་བྱས་ཡིན་པ། སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མ་དང་ད་ག་ནང་བཞིན་གྱི་བོད་དེ་རང་དབང་རེད་པས་ལབ་ཡ་ཅིག་ཡོད་རེད་བ། དེ་འདི་བཤད་དུས་ཙམ་པ་ཁོ་རང་ཚོས་ཀྱི་ཨ་ནི་བོད་དེ་རྦད་དེ་རྒྱ་ནག་གི་རྦད་དེ་བྲལ་ཐབས་མེད་པའི་ཆ་ཤས་རེད་ལབ་ཡ་དེ་འདི་འདྲའི་ཚང་མ་ཅིག་སྟོན་སླེབས་ཀྱི་འདུག་ཡིན་པས་ནི་ཨ་རི་གི་ད་ཅིག་ཆེ་ཊི་ཇི་པི་ཊི་ནང་ཡོད་པ་དེ་གནས་ཚུལ་དངོས་ཡོད་མང་པོ་ཅིག་འདི་ནང་ལོགས་ལ་བཏོན་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིན་པས་ནི་སྐྱབས་མགོན་རིན་པོ་ཆེ་གི་གནས་སྟངས་ག་རེ་ཡིན་པ་དང་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་སྐྱོར་འདི་གའི་ཚང་མ་ལོ་གསལ་པོ་སྟོན་སླེབས་ཀྱི་འདུག་འདི་ཌིབ་སིག་ནང་ལོགས་སྐྱབས་མགོན་རིན་པོ་ཆེ་ལ་ནམ་རྒྱུན་ནས་ཁོང་ཚོས་ཀྱི་ད་ཅིག་དྲིལ་བསྒྲགས་ལོག་སྤེལ་བྱེད་ཡ་དང་དེ་འདྲས་ཀྱི་གནས་སྟངས་འདི་ཡང་སྟོན་སླེབས་ཀྱི་འདུག་ར། དེ་ཡིན་དུས་ཙམ་པ་འདི་གི་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་འཕྲུལ་ཆས་ནང་ལོགས་ཆ་མཚོན་པ་ནས་དབྱེ་བ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ད་འདི་བེད་སྤྱོད་བྱེད་མཁན་རྒྱ་ནག་གི་ཁྲོམ་ར་དེ་ནས་མར་ཐོན་པ་ཡིན་པ་ན་ད་བེད་སྤྱོད་བྱེད་མཁན་ཞེ་པོ་རྒྱ་ཆེན་པོ་རེད་བ། རྒྱ་ནག་ཁོ་རང་ཚོའི་མི་འབོར་ནང་ལོགས་བེད་སྤྱོད་ཆེན་པོ་རེད། རྒྱལ་སྤྱིའི་ནང་ལོགས་རེད། དེ་ཡིན་དུས་ཙམ་པ་འདི་གི་ངེད་ཀྱི་ཆ་ནས་ཅིག་ད་ལྟ་ལྟ་བ་ཡིན་ན་ཅིག་དངངས་སྐྲག་ཆེ་ཤོས་ག་རེ་འདུག་ཞུས་པ་ཡིན་ན། ང་རང་ཚོའི་གི་བོད་དོན་གྱི་གནས་ཚུལ་མང་པོ་ཅིག་ཨ་ནི་ཅིག་རྒྱ་ནག་གི་ནམ་རྒྱུན་གྱི་ད་ཅིག་གཞུང་གི་འཁྱོག་བཤད་ལས་རིམ་དེ་དག་ཨ་ནི་ཅིག་གཅིག་མཚུངས་འགྲོ་བྱས་མི་གི་བསམ་བློའི་ནང་ལོགས་ལ་ཡང་ཅིག་གོ་བ་ལོགས་ཀ་ལེན་མ་སྲིད་པ་གི་མ་རེད་བ། འདི་ཡིན་དུས་ཙམ་པ་དེ་ཚོ་ཡིན་པ་ཡིན་ན་མི་མང་མང་པོ་ཅིག་གིས་ཌིབ་སིག་ཁོ་རང་གི་ད་ཅིག་འཕྲུལ་ཆས་དེ་བརྒྱུད་ཅིག་གནས་ཚུལ་བཤད་རྒྱུ་དེ་དངོས་གནས་རེད་བསམ་པ་ཡིན་ན་འདི་གི་གནས་སྟངས་དེ་ཡི་ཏག་ཏག་ཞིག་བསྡད་ཡོད་རེད་བསམ་གྱི་མི་འདུག་ལགས། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ཌིབ་སིག་ཟེར་དེ་མར་རྒྱལ་སྤྱིའི་ཐོག་ལ་འགྲེམས་སྤེལ་བྱས་བྱས་དུས་ཚོད་འཁེལ་འགྲོ་བ་མ་རེད་དེ། ཡིན་ནའི་འདི་མཉེན་ཆས་འདི་ཕབ་ལེན་བྱས་ཏེ་ད་དེ་འདྲ་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་ད་ཕབ་ལེན་བྱས་ཏེ་མང་ཤོས་ཅིག་ཆགས་བསྡད་འདུག་ད་འདི་ནང་ལ་ཨ་རིའི་ནང་ལ་ཡིན་པ་ན་གཞོན་པ་དེ་ཚོ་ཡིན་པ་ན་མང་པོ་ཅིག་གིས་བོད་དང་དེ་འདྲའི་སྐོར་ལ་ཞེ་པོ་མ་ཤེས་མཁན་དེ་ཚོ་གིས་ད་བོད་སྐོར་ལ་དྲི་བ་བཏང་པ་ཡིན་ན། ད་ཁོང་ཚོའི་གི་རང་ནུས་བེད་སྤྱོད་བཏང་ཡས་དེ་ཌིབ་སིག་དེ་ག་ཕྱིན་པ་ཡིན་ན་ད་ཁོང་ཚོའི་གི་བསམ་བློའི་ནང་ལ་ཡ་ད་བོད་ཟེར་ན་ཨེ་ནི་ཕ་ནས་ག་རེ་བཤད་པ་དེ་ད་ག་རེ་རེད་བསམ་པའི་ད་འདི་གི་ཉེན་ཁ་ཅིག་ཡོད་ས་རེད་པ། འདི་ཉེན་ཁ་དེ་ད་ཨ་ཅང་ཅང་ཡོད་པ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་གི་ཌིབ་སིག་འདི་བརྒྱུད་བྱས་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཅིག་རྒྱབ་ལྗོངས་ལོ་རྒྱུས་འཚོལ་བ་ཡིན་ན་འདིའི་རྒྱབ་ལྗོངས་ལོ་རྒྱུས་འཚོལ་རྒྱུ་གི་གནས་ཚུལ་གང་ག་ལོ་ཅིག་རྒྱ་ནག་གི་གནས་ཚུལ་གསོག་འཇོག་མ་ལག་ རྒྱ་ནག་ནང་ལོགས་རྟེན་གཞི་བྱེད་རྒྱུ་འདི་ལ་རག་འགྲོ་གི་འདུག་འདི་རག་དུས་ཙམ་པ་ཨ་ནི་ང་ཚོའི་གི་རྒྱབ་ལྗོངས་དང་མང་པོ་ཅིག་ཁོང་ཚོ་གི་རང་བཞིན་གྱིས་ད་ཅིག་ལས་སླ་པོ་ཐོག་ནས་ཧ་གོ་ཐུབ་ཡ་རེད། ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ད་གིན་གོང་ལ་ཞུས་པ་ནང་བཞིན་རྒྱ་ནག་གཞུང་གིས་ཨ་ནི་ཅིག་གནས་ཚུལ་འཁྱོག་བཤད་འདི་དྲིལ་བསྒྲགས་ལ་གི་ད་ཅིག་ལམ་ཁ་མ་བཟོས་ནས་ལམ་ཁ་གསར་པ་ཅིག་སྒོ་ཕྱེ་རྒྱུ་འདྲ་བོ་ཆགས་ཀྱི་འདུག་ད་ལྟ་ང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་དགོས་པ་ཡིན་ནའི་སྤྱིར་བཏང་རྒྱལ་སྤྱིའི་ཁྲོམ་རའི་ཐོག་ནས་བལྟས་པ་ཡིན་པ་ན་ད་རྒྱ་ནག་གི་དེ་འདྲའི་DeepSeek་ཟེར་དེ་དུས་ཚོད་ཐུང་ཐུང་ཅིག་འགྲོ་སོང་ཡང་ཉུང་ཉུང་ཞེ་པོ་ཅིག་སྒང་ལ་ད་ཨ་རི་གི་བཅོས་མའི་རིག་ནུས་དེ་ཚོ་ཡིན་པ་ན་ད་འགྲོ་སོང་ཧ་ལས་པ་ཆེན་པོ་བཏང་དགོས་རེད། ཁྲོམ་རའི་ནང་ལ་ཡིན་པ་ནས་ཞེ་པོ་ཅིག་གོང་ཆེན་པོའི་སྒང་འགྲོ་གི་རེད། དེ་ཡིན་ནའི་རྒྱ་ནག་གི་DeepSeek་ཟེར་དེ་ཐོན་པ་དང་ཨ་རིའི་མ་རྐང་ཁྲོམ་རའི་ནང་ལ་སྒོར་མོ་ཐེར་འབུམ་སྟོང་ཕྲག་དེ་འདྲ་གི་མ་རྩ་རྡིབ་སྐྱོན་བྱུང་བའི་གནས་ཚུལ་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་རིའི་ནང་ཁུལ་ནང་ལ་ཡིན་པ་ནས་མཁས་དབང་དེ་འདྲ་མང་པོ་ཅིག་གིས་ག་ལེ་ག་ལེ་བཅོས་མའི་རིག་ནུས་ཀྱི་ནུས་པ་དང་མ་སོང་ནས་ད་འདི་རྒྱ་ནག་ཕྱོགས་ལ་ཡང་སླེབས་འགྲོ་གི་འདུག་ཅེས་དེ་འདྲའི་ཉེན་ཁ་ཡོད་པ་ཅེས་ཅིག་བཤད་བསྡད་འདུག་ད་འདི་འདྲས་ཀྱི་ཐོག་ནས་རྒྱལ་སྤྱིའི་ཁྲོམ་ར་དང་རྒྱལ་སྤྱིའི་འཕྲུལ་རིག་ལག་རྩལ་གྱི་ཁ་ཕྱོགས་འདི་རྒྱ་ནག་ཕྱོགས་ལ་ཡང་འགྱུར་རུ་འགྲོ་གི་ཡོད་པ་འདྲ་བོ་ཅིག་འདི་འདྲས་ཀྱི་ཞེད་སྣང་འདྲ་བོ་བྱེད་ཀྱི་འདུག་འདི་ག་རེ་ཟེར་གྱི་ཡོད་ན། ལའོ། འདི་ད་ངས་ཏན་ཏན་རེད་བསམ་གྱི་འདུག་རེད་བ། ད་རྒྱ་ནག་ཆ་མཚོན་པ་ཡིན་ན་བཅོས་མའི་རིག་ནུས་ཀྱི་ད་ཅིག་འཕྲུལ་ཆས་རེད། ད་ག་ནང་བཞིན་གྱི་ལྟ་སྲུང་མ་ལག་གི་འཕྲུལ་ཆས་རེད། དེ་འདྲས་ཅིག་ད་ཅིག་རྒྱལ་སྤྱིའི་ནང་ལོགས་ཆ་མཚོན་པ་ཡིན་ན་རྦད་དེ་སྔོན་ཐོན་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལ། དེ་སྔོན་ཐོན་འགྲོ་ཡས་དེ་ཆ་མཚོན་པ་ཡིན་ན་ཨ་རི་གིས་ད་ལྟ་བཅོས་མའི་རྣམ་དཔྱོད་ཅིག་བཟོས་པ་ཡིན་པ་ཡིན་ན་ད་ལྟ་དེའི་ནང་ལོགས་ལ་ཨིན་སྐད་ཐོག་ནས་ཞུས་ཏེ་chips་16000་ལྷག་ཞིག་བེད་སྤྱོད་བྱེད་ཀྱི་འདུག་ད་དེ་supercomputer་བརྒྱུད་ནས། ཡིན་པས་ན་རྒྱ་ནག་ནང་ལོགས་ལ་chips་2000་ལྷག་ཞིག་གིས་འདི་བཟོ་ཐུབ་དུས་ཙམ་པ་ཁྱད་པར་ཞེ་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁྱད་པར་འདི་ལ་ལྟ་བྱས་ད་ཅིག་ཁྲོམ་རའི་ནང་ལོགས་ཡིན་པས་ན་གོང་ཆུང་བ་སྟབས་བདེ་བ་བེད་སྤྱོད་བྱས་ལ་ཨ་ནི་སུ་ཡིན་པས་ན་འདི་ལ་ལྟ་བྱས་འགྲོ་གི་ཡོད་རེད། དཔེར་ན་ཆ་མཚོན་པ་ན་རྒྱ་ནག་གི་ཅ་དངོས་འདྲ་ཆ་མཚོན་ན་སྤུ་གུ་རྩེད་མོ་རྩེ་ཡ་འདྲ་དང་དེ་གའི་གང་ག་ལོ་ཅིག་འཛམ་གླིང་ནང་ལོགས་ཁྱབ་བསྡད་ཡ་དེ་ག་རེ་བྱས་ན་གོང་ཁེ་པོ་དང་ཅིག་ཁྱབ་ཚད་མགྱོགས་པོ་ཞེ་པོ་ཅིག་རེད་བ། ད་ག་ནང་བཞིན་གྱི་ད་ལྟའི་གི་འཕྲུལ་ཆས་ཀྱི་ལམ་ཁ་དེ་ནང་ཆ་མཚོན་པ་ཡིན་ན་རྒྱ་ནག་གི་དངོས་ཤུགས་བརྒྱུད་གསུམ་གྱི་ད་འདི་འདྲའི་སྒང་ལ་ཅིག་ཨ་ནི་ཁོ་རང་ཚོ་གི་འགྲོ་སོང་བཏང་ཡ་ཡིན་པའི་ནས་རེད། མི་གི་རིག་རྩལ་བེད་སྤྱོད་བཏང་བའི་ནས་རིག་ནུས་བེད་སྤྱོད་བཏང་ཡ་ཡིན་པའི་ནས་རེད། འདི་འདྲའི་གི་ད་ཅིག་འཕྲུལ་ཆས་བརྒྱུད་བྱས་ཨ་ནི་གནས་ཚུལ་གསོག་འཇོག་བྱས་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་བརྒྱུད་སྤེལ་བྱས་ཡ་རེད། འདི་འདྲའི་སྒང་ལ་ཤུགས་རྒྱབ་དུས་ཙམ་པ་འཛམ་བུ་གླིང་ནང་ལོགས་ལ་ད་ཅིག་ག་ལ་གང་འཚམ་གྱི་ཁོང་ཚོའི་གི་ད་ཅིག་འགྲན་བསྡུར་ནང་ལོགས་ཞུགས་ཀྱི་ཡོད་དུས་ཙམ་པ་ཨ་ནི་ཅིག་ཨ་རི་ཡིན་པའི་ནས་ཉེ་ཆར་རང་ཌོ་ནལ་ཊམ་ཁོ་རང་གིས་ད་ཅིག་དངངས་སྐྲག་བྱས་ནས་ཨ་ནི་ཅིག་རྒྱ་མི་ལ་ལྟ་དགོས་འདུག་ལབ་ཡ་འབྱོར་བ་ག་ཅི་ལབ་ན་ཁོང་ཚོའི་གི་ད་ཅིག་འགྲན་བསྡུར་འདིའི་ནང་ལོགས་ཀྱི་ག་དུས་ཡིན་པའི་ནས་ཁོང་ཚོའི་གི་ད་ཅིག་གཟེངས་སུ་ཐོན་ཡ་ལ་ཨ་ནི་ཅིག་འབད་བརྩོན་བྱས་ཏེ་ཅིག་ལུང་པ་གཞན་པ་དང་མ་འདྲ་བའི་ཅིག་ཁོ་རང་ཚོའི་གི་ངོས་ནས་ཅིག་ད་ཅིག་གསོན་ཤུགས་ཆེན་པོའི་ཐོག་ནས་བྱེད་བསྡད་ཡ་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་དགྲ་ལྷ་ལགས། ཨ་ནི་ངས་བཀའ་འདྲི་མཐའ་མ་ཞུ་ཡས་ཅིག་རྩ་བའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་རེད། ད་འདི་ཚོའི་སྒང་ལ་ཡ་ལྷག་པར་དུ་མཁས་དབང་དང་འདི་ཚོ་གིས་དེ་འདྲ་བཅོས་མའི་རིག་ནུས་དང་འདི་འདྲའི་ཐོག་ལ་བཀའ་མོལ་གནང་གི་ཡོད་རེད་དེ། མི་མང་དཀྱུས་མའི་ཐོག་ལ་བཅོས་མའི་རིག་རྩལ་ཟེར་དེ་ག་རེ་ཡིན། འདི་གིས་མི་མང་དཀྱུས་མའི་གི་མི་ཚེའི་འཚོ་བའི་ནང་ལ་ཡ་འགུལ་སྐྱོད་ག་རེ་ཐེབས་ཀྱི་ཡོད། ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད། ཨེ་ནི་རིག་རྩལ་དེ་ག་རེ་ཡིན་དང་མིན་འདི་འདྲའི་ཐོག་ནས་ཁྱད་པར་འགྲོ་ཡས་དང་མི་མང་དཀྱུས་མ་ཡིན་པ་ན་འདི་འདྲའི་སྐོར་ལ་ཡ་ཡང་ཅིག་དོ་སྣང་བྱེད་དགོས་ཡས་དང་བསམ་ཞིབ་བྱེད་དགོས་ཡས་ཀྱི་འདི་འདྲའི་གི་གནད་འགག་གཙོ་བོ་གཙོ་བོ་སེམས་ལ་ཉར་དགོས་ཡས་ག་རེ་རེད་ཟེར་གྱི་འདུག་ལའོ། ད་བཅོས་མའི་རིག་ནུས་ཞུས་པ་ཡིན་ན་ད་དེང་སང་གི་དུས་རབས་དང་བབ་བྱས་ཨ་ནི་འགྲོ་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ལས་ཀ་མ་བཟོས་ནས་ང་ཚོའི་གི་བཅོས་མའི་རིག་ནུས་འདི་བརྒྱུད་བྱས་སྟབས་བདེ་པོ་ཞེ་པོ་ཅིག་བཟོ་གི་ཡོད་རེད། ད་ལྟ་ང་ཚོ་གནས་ཚུལ་མཁོ་སྒྲུབ་བྱེད་ཡ་ཡིན་པས་ནས་ཅིག་ད་ཅིག་དུས་ཚོད་ཅིག་ལ་ང་ཚོ་མང་ཆེ་ཅིག་Google་བརྒྱུད་ནས་ཨ་ནི་གནས་ཚུལ་མཁོ་སྒྲུབ་བྱས་ཏེ་གནས་ཚུལ་ལྟ་གི་ཡོད་རེད་བ། དེང་སང་མང་པོ་ཅིག་ད་ཅིག་འཛམ་གླིང་གི་ས་ཕྱོགས་ག་པར་ཡིན་པས་ནས་བཅོས་མའི་རིག་ནུས་ད་ཅིག་ChatGPT་རེད། ད་ག་ནང་བཞིན་གྱི་AI་གི་ད་ཅིག་མཉེན་ཆས་གཞན་པ་བརྒྱུད་བྱས་ཨ་ནི་གནས་ཚུལ་དེ་གའི་ཚང་མ་ལོ་ཅིག་རག་བདེ་པོ་རེད། མགྱོགས་པོ་རེད། ད་ག་ནང་བཞིན་གྱི་ཨ་ནི་འདི་ནང་ལོགས་ཀྱི་ལ་དེ་ཅིག་བཟོ་བཅོས་བརྒྱབ་ཡ་སོ་སོ་གི་ངོས་ནས་ཨ་ནི་དཀའ་ལས་བརྒྱབ་མཉམ་དུ་ཨ་ནི་འཕྲུལ་ཆས་ཀྱི་བརྒྱུད་བྱས་ཨ་ནི་ཡང་ཅིག་མི་མང་གི་ནང་ལོགས་ལ་ད་ཅིག་ཡི་གེ་བྲིས་པ་ཡིན་པས་ནས་རེད། ཅིག་འདི་ནང་ལོགས་གནས་ཚུལ་ཅིག་འཚོལ་ཞིབ་བྱས་པ་ཡིན་ནས་སྟབས་བདེ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་གནས་སྟངས་ཅིག་ཆགས་ཡོད་ར། དེ་འདི་ཙམ་པ་འདི་འཛམ་གླིང་གི་འཕྲུལ་ཆས་ཀྱི་འཕེལ་རིམ་གྱི་བརྒྱུད་ལ་ཨ་ནི་ཅིག་བསམ་བློའི་ནང་ལོགས་ང་རང་ཚོའི་གི་བཞག་ཅིག་ང་ཚོས་འདི་དང་མཉམ་དུ་གོམ་པ་རྒྱབ་ཅིག་འགྲོ་ཐུབ་ཡིན་པས་ན་ཨ་ནི་ཅིག་གནད་དོན་མང་པོ་ཅིག་ང་རང་ཚོའི་མགོ་ཚོས་ཡ་རེད། ལས་སླ་པོ་ཡོང་ཡ་ཅིག་རེད་ར། ད་ཡིན་ཡང་བཅོས་མའི་རིག་ནུས་འདི་ང་ཚོ་ག་རེ་ག་འདྲས་རེད་ཞུས་པ་ཡིན་ན་འཛམ་གླིང་གི་གནས་ཚུལ་མང་པོ་ཞེ་པོ་ཅིག་ད་ཅིག་ཁོང་ཚོས་གི་གསོག་འཇོག་བྱས་གསོག་སྒྲུབ་བྱས་འདི་གས་ལ་ཨ་ནི་ཅིག་ལས་ཀ་བྱེད་མཁན་ད་འབུམ་ཕྲག་ཁྲི་ཕྲག་མང་པོ་ཡོད་རེད་བ། དེ་གས་ཀྱི་བརྒྱུད་བྱས་གནས་ཚུལ་ཚང་མ་ལོ་ཅིག་ང་ཚོས་ཀྱི་ཨ་ནི་super computer་ནང་ལོགས་ཕར་བླུགས་ཕི་ནས་ཀྱི་གནས་ཚུལ་དེ་གས་ཚང་མ་chips་དེ་བརྒྱུད་ནས་ཨ་ནི་ཁོང་ཚོའི་གནས་ཚུལ་ག་རེ་ཡིན་པའི་ནས་ཅིག་ལམ་སང་ལམ་སང་དེ་མ་ཉིད་དུ་ཨ་ནི་ཧ་གོ་ཐུབ་པའི་དང་ཤེས་ཐུབ་པའི་གནས་ཚུལ་དེ་འདྲས་ཀྱི་ད་ཅིག་ལས་སླ་པོ་དང་སྟབས་བདེ་པོ་ཆགས་བསྡད་ཀྱི་གནས་སྟངས་ཅིག་ད་ལྟ་བཅོས་མའི་རིག་ནུས་དེ་བརྒྱུད་བྱས་ཆགས་ཀྱི་ཡོད་རེད། དེ་འདྲ་ཙམ་པ་མི་མང་ནང་ལོགས་ལ་ཡིན་པའི་ནས་དེ་འདྲའི་སྒང་ལ་ཨ་ནི་ག་ལེ་ག་ལེ་བྱས་བྱས་ད་ཅིག་གོ་རྟོགས་ཡོང་ཡ་རེད། ད་ག་ནང་བཞིན་གྱི་གནད་དོན་འདི་གས་ཨ་ནི་ཅིག་ཐུགས་ལ་བཞག་བྱས་ཡང་འདི་དང་ ཌེ་ཊ་མཉམ་དུ་ཨ་ནི་དུས་ཚོད་དང་མཉམ་དུ་འགྲོ་ཡ་གཉིས་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་ལགས་སེ། དགྲ་ལྷ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ང་དེ་རིང་བཀའ་མོལ་ཞུ་མཚམས་དེར་བཞག་གི་ཡིན། ལགས་སོ། དོན་གྲུབ་ལགས་ཐུགས་རྗེ་ཆེ་གནང་། ལགས་ལགས་སོ། ཐུགས་རྗེ་ཆེ་གནང་དགྲ་ལྷ་ལགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ལོ་ཡ་བཀྲ་ཤིས་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།